ཞོགས་པ་བདེ་ལེགས། འོ་ལགས་སོ། ད་ང་ཚོ་ཁ་སང་དབུ་མ་འཇུག་པ། སེམས་བསྐྱེད་དྲུག་པ་འགོ་བཙུགས་ཚར་ཚར་རེད་ད། འགོ་བཙུགས་ནས་རྩ་བ་གསུམ་འདྲ་བོ་ཅིག་ཚིགས་བཅད་འདྲ་བོ་གསུམ་འདྲ་བོ་ཅིག་འགྲོ་སོང་ང་། ཚིགས་བཅད་དང་པོ་དེ། ཚིགས་བཅད་དང་པོ་འགོ་བཙུགས་ས་དེ། བྱང་ཆུབ་སེམས་དཔའ་ས་དྲུག་པའི་ཡོན་ཏན་དེ་ལ་ཡང་མཚན་ག་རེ་རེད་ཟེར་ན་མངོན་དུ་ཕྱོགས་པ་ཟེར། མངོན་དུ་གྱུར་པ་ཟེར། ད་དེ་འདྲ་བཤད་ཀྱི་ཡོད་རེད། དེ་འདྲ་བའི་གི་བྱང་ཆུབ་སེམས་དཔའ་ས་དྲུག་པ་བ་དེ་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཟེར་ན། ཤེས་རབ་གནས་པས་འགོག་པ་ཐོབ་པར་འགྱུར་ཟེར་དུས་ཤེས་རབ་ཉམས་ལེན་ཆེས་ལྷག་པ་ཡོད་རེད་ཟེར། ཤེས་རབ་ཉམས་ལེན་ཆེས་ལྷག་པ་ཐོབ་སྟངས་དེ་ག་རེ་རེད་ལབ་ཡོད་ན། སྟོང་ཉིད་ལ་སེམས་ཕུལ་དུ་བྱུང་། ད་སྟོང་ཉིད་ལ་ཕར་སེམས་གནས་ཡ་དེ་སེམས་ཕུལ་དུ་བྱུང་བ་ཐོབ། དེ་ལ་བརྟེན་ནས་དེ་ནས་རྟེན་འབྲེལ་ཕྲ་རགས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་པ་དེ་ཐུགས་ལ་མངའ་བ་ཡིན་ཙང་ཤེས་རབ་ཉམས་ལེན་ཆེས་ལྷག་པ་ཐོབ་པ་རེད། དེ་འདྲ་ལ་བརྟེན་ནས་དེ་ནས་རྫོགས་པའི་སངས་རྒྱས་མཆོག་ལ་མངོན་ཕྱོགས་ཤིང་ཟེར་དུས་ག་ལ་རྫོགས་པའི་བྱང་ཆུབ་གོ་འཕང་ཐོབ་པ་ལ་མངོན་དུ་ཕྱོགས་པའམ་མངོན་དུ་གྱུར་པའམ་དེ་ཉེ་བའི་གི། ཉེ་བའི་ཆ། ཉེ་བའི་ཕྱོགས་པ་ཡིན་ཙང་ཉེ་བ་ལ་ཕྱོགས་པ་ཡིན་ཙང་མངོན་དུ་ཕྱོགས་པ་མངོན་དུ་གྱུར་པ་རེད་ཟེར་ཡ་གི་གཅིག་འགྲོ་རེད། དེ་ནས་འདི་གཞུག་གུ་ལ་ཡ་རྩ་བ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ཡ་དེ་འབྲས་བུ་སངས་རྒྱས་ས་ལ་ཡ་ད་ཅིག་གི་བགྲོད་པའི་ལམ་དུ་ཁྲིད་མཁན་འདྲ་བོ་དེ་ད་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་མིག་ལྟ་བུ་སྦྱར་ནས་མིག་ཡོད་པ་ཡིན་ན་རང་གི་འདོད་པའི་ཡུལ་ཕར་ཅིག་གིས་མཐོང་ཐུབ་ཡ་དང་གཡང་ས་འཇིགས་པ་ལས་སྐྱོབ་ཐུབ་པ་ནང་བཞིན་བྱས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་དེ་ནས་ཕྱིན་ཅི་ལོག་གི་ལྟ་བ་ལས། ཕྱིན་ཅི་ལོག་གི་ལྟ་བ་དེ་ཕར་ཕྱིན་ཅི་ལོག་གི་ལྟ་བ་ལ་ཡ་སྐྱོབ་ནས་ད་ཕྱིན་ཅི་ལོག་གི་གཞན་དབང་དུ་འགྲོ་མི་འཇུག་ཡ། དེ་ནས་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་དུས་དུས་ཕྱིན་ཅི་ལོག་གི་ལྟ་བ་ལ་ཡ་སྲུང་ཡ་ཅིག་སོང་ནས་དེ་ནས་མཐའ་ལ་ཡ་ཕྱིན་ཅི་ལོག་གི་ལྟ་བ་དེ་སྤོང་བའི་གི་ད་འབྲས་བུ་སངས་རྒྱས་ཀྱི་ས་ལ་ཁྲིད་པ་བྱེད་མཁན་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། ད་དེ། སྟོང་ཉིད་རྟོགས་པའི་ཤེས་རབ་དེ་གལ་ཆེན་པོ་ཡིན་པ་གསུང་ཡག་རྩ་བ་གཉིས་པ་དེ་རེད་པ། རྩ་བ་གསུམ་པ་དེ་ད་སྟོང་ཉིད་འདི་འདྲའི་གི་སྟོང་ཉིད་དེ་འབྲས་བུ་སངས་རྒྱས་ཀྱི་ས་ལ་ཁྲིད་ཡག་གི་ད་ཁྲིད་ཡག་གི་ལམ་ཁྲིད་མཁན་འདྲ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་པ་ཡིན་ན། ད་ཁ་སང་ཡག་གི་ལོང་བའི་ཚོགས་ལ་མིག་ལྡན་གྱིས་འདོད་པའི་ཡུལ་ལ་ཁྲིད་པ་ནང་བཞིན་བྱས་ནས། སྟོང་ཉིད་རྟོགས་པའི་ཤེས་རབ་མིག་ལྟ་བུ་དེ་གིས་སྦྱིན་པ་ནས་བསམ་གཏན་བར་གྱི་ཉམས་ལེན་ཡོད་བསྡད་པ་དེ་ཚོ་གང་ག་ལོ་འབྲས་བུ་སངས་རྒྱས་ཀྱི་ས་ལ་ཁྲིད་མཁན་དེ་མིག་ལྡན་ལྟ་བུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་རེད་ཟེར་ལབ་རེད་པ། ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་འདྲའི་གལ་ཆེན་པོ་ཡིན་པ་ཡིན་ན་ད་སྟོང་ཉིད་རྟོགས་པའི་ཤེས་རབ་བཤད་ཀྱི་ཡིན་ཟེར། ད་མགོན་པོ་ཀླུ་སྒྲུབ་ཟླ་བ་གྲགས་པ་སྟོང་ཉིད་བཤད་ཀྱི་ཡིན་ཟེར། སྟོང་ཉིད་བཤད་ཡ་དེ་ཡང་རང་བཟོ་མ་ཡིན་པ་བྱས་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལ་བརྟེན་ནས་བཤད་ཀྱི་ཡིན་ཟེར། ད་མགོན་པོ་ཀླུ་སྒྲུབ་ཟེར་དུས་ག་འདྲ་ཅིག་རེད་ལབ་ན། ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ས་དྲུག་པ་བ་གི་ཐུགས་རྒྱུད་ལ་ཡང་ཡོན་ཏན་ཡོད་པ་ནང་བཞིན་མགོན་པོ་ཀླུ་སྒྲུབ་ཐུགས་རྒྱུད་ལ་ཡོན་ཏན་དེ་ཡོད་རེད། ད་ངས་ཁ་སང་ལོ་རྒྱུས་ནང་ལ་བཤད་ཡིན་པ། ང་ཡི་བླ་མ་ཀླུ་སྒྲུབ་ཀྱིས། སྐྱེ་བ་མེད་པའི་མེ་དངོས་པོ། བུད་ཤིང་ཐམས་ཅད་བསྲེགས་པ་ཡིས་གསུངས་འདུག་པ། ད་དེ་ཡིན་དུས་ག་ལ་དགྲ་བཅོམ་དེ། བྱང་ཆུབ་སེམས་དཔའ་ལ་སྦྱར་བས་ན་ས་བརྒྱད་པའི་གོ་འཕང་བརྙེས་པ་ཅིག་གསུང་གི་ཡོད་རེད། རེད་པ། བུད་ཤིང་ཟེར་དུས་ཉོན་མོངས་རེད། ཉོན་མོངས་བསྲེགས་ཚར་རེད་ཟེར་དུས་ད་ས་གནས་ཀྱི་བྱས་པས་ན་རྒྱ་གར་ཟེར་བ་ད་ས་བརྒྱད་པའི་གོ་འཕང་ཐོབ་པ་ཅིག་བཞག་པ་རེད། ས་བདུན་པ་མན་ཆད་ལ་ཉོན་མོངས་བུད་ཤིང་བསྲེགས་ཡོད་མ་རེད་པ། དེ་ཡིན་དུས་ད་ས་དྲུག་པ་བ་གི་ཐུགས་རྒྱུད་ལ་ཡོན་ཏན་ཡོད་པ་ནང་བཞིན་ཅིག་འཕགས་པ་ཀླུ་སྒྲུབ་ཀྱི་ཐུགས་རྒྱུད་ལ་མངའ་བསྡད་ཡོད་རེད། རེད་པ། སྟོང་ཉིད་ལ་མཉམ་པར་བཞག་བཞིན་པ་ལ་བརྟེན་ནས། དེ་ནས་རྟེན་འབྲེལ་གྱི་ཕྲ་རགས་ཀྱི་དོན་ཇི་ལྟ་བ་བཞིན་དུ་ཁོང་དུ་ཆུད་ཡོད་རེད། ཁོང་དུ་ཆུད་པ་མ་ཟད་དེ་ནས་སངས་རྒྱས་ཀྱིས་གསུངས་པའི་གསུང་རབ་གང་ཡོད་པ་གང་ག་གི་ལུང་ལ་ཤིན་ཏུ་མཁས་པའི་མཁས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་སངས་རྒྱས་བཅོམ་ལྡན་འདས་ཀྱི་ལུང་ལ་མཁས་པ་ཡིན་ཙང་ལུང་ལ་བརྟེན་ནས་དེ་ནས་བཅོམ་ལྡན་འདས་ཀྱི་ལྟ་བའི་གི་སྙིང་པོ་འདྲ་བོ་དེ་ད་ཐུགས་བཅོམ་ལྡན་འདས་ཀྱི་ཐུགས་ཀྱི་དགོངས་པ་སྙིང་པོ་འདྲ་བོ་དེ་སྟོང་པ་ཉིད་བསྟན་པའི་སྙིང་པོ་འདྲ་བོ་དེ་སྟོང་པ་ཉིད་དེ་ཤེས་པ་བྱེད་ཡག་གི་ཆེད་དུ་ལུང་ལ་བརྟེན་ནས་དེ་ནས་ཚུར་ཕྱོགས་སྒྲིག་བྱས་བཞག་རྒྱུ་གཞུང་དེ་མདོ་ཀུན་བཏུས་སུ་ཡོད་རེད། དེ་ནས་མགོན་པོ་ཀླུ་སྒྲུབ་ཁོ་རང་གི་རིགས་པའི་ཐོག་ནས་མར་བསྒྲུབས་བཞག་རྒྱུ་གི་གཞུང་དེ་རིགས་ཚོགས་དྲུག་གི་རྩ་བ་འདྲ་བོ་དེ་རྩ་བ་ཤེས་རབ། འོ་དེ་ཚོ་གི་གཞུང་ལུགས་དེ་ཚོ་ཡོད་རེད། མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་གཉིས་འདུག་ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་གཉིས་ནང་ནས་ད་ལྟ་སྐབས་སུ་བབ་པ་རིགས་པའི་གཞུང་ལུགས་དེ་རྩ་བ་ཤེས་རབ་ཆགས་བསྡད་ཡོད་རེད། རྩ་བ་ཤེས་རབ་ཀྱི་གཞུང་ལུགས་ལས་ཇི་ལྟར་བཤད་པ་ནང་བཞིན་ངས་བཤད་ཀྱི་ཡིན་བྱས་ནས་ད་གསུམ་པ་དམ་བཅའ་འདྲ་བོ་དེ་རྩ་བ་གསུམ་པ་དེ་རེད། ད་དེ་རིང་རྩ་བ་བཞི་པ་དེ་གང་འདུག་ད་དེ་རིང་རྩ་བ་བཞི་པ་དེ་ཨ་ནི་སྟོང་པ་ཉིད་ཀྱི་དོན་དེ་མགོན་པོ་ཟླ་བ་གྲགས་པ་གིས་ད་ཅིག་གི་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ལུགས་ལ་བརྟེན་ནས་བཤད་ཀྱི་ཡིན་གསུང་གི་ཡོད་རེད། དེ་ནས་ཁོ་རང་གིས་ཡང་ལྟ་བ་གཉིས་བྱུང་ཟེར་ཁ་སང་གི་ལོ་རྒྱུས་ན་འདུག་བ། ངས་ཀྱང་སྐྱེ་བ་མེད་དངོས་པོ་བུད་ཤིང་ཐམས་ཅད་བསྲེགས་པ་ཡིས་གསུངས་དུས་ད། ཉོན་མོངས་སྤངས་ཚར་ཡིན་གསུང་གི་ཡོད་རེད། ད་ལྟ་བ་གཉིས་ནས་ཉོན་མོངས་སྤངས་ཚར་ཡིན་གསུང་གི་ཡོད་རེད་བ་ཡ། དེ་ཡིན་དུས་ད་ཁོ་རང་གི་ཐུགས་རྒྱུད་ལ་ཡ་ལྟ་བ་གཉིས་དེ་ཡོད་རེད། ལྟ་བ་མངོན་སུམ་དུ་རྟོགས་བསྡད་ཡོད་རེད། རྟོགས་ཡོང་དུས་ག་ལ་ད། དེ་འདྲ་བའི་གི་ལྟ་བ་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུགས་གཞི་བཅོལ་བའི་ཐོག་ནས་བཤད་ཀྱི་ཡིན་གསུངས་རེད་ད། མགོན་པོ་ཀླུ་སྒྲུབ་ཀྱི་ལུགས་གཞི་བཅོལ་ནས་བཤད་ནས་བཤད་སའི་ཡུལ་དེ་ག་འདྲ་ཅིག་དགོས་ཀྱི་ལབ་ན་ཉན་པ་པོ་གང་ཟག་ཅིག་དགོས། ག་འདྲ་ཅིག་དགོས་པ་ལབ་ན་ཉན་པ་པོ་སྣོད་ལྡན་ཅིག་ལ་བཤད་དགོས་རེད་མ་གཏོགས་ཉན་པ་པོ་དོན་གཉེར་མེད་དེ་ཉིད་ཅིག་དང་ཉན་པ་པོ་བསོད་ནམས་མེད་དེ་ཉིད་ཅིག་ལ་བཤད་ན་ཕན་ཐོགས་ཡོད་མ་རེད། དེ་ཡིན་དུས་སྤྱིར་བཏང་ང་ཚོ་ལྟ་བ་རྙེད་ཡ་ལ་ལས་སླ་པོ་རྩ་ནས་མེད་རེད། ད་དབུ་མའི་ལྟ་བ་ཟེར་ཡ་དེ་རྙེད་པ་ལ་ངེས་པར་དུ་བསོད་ནམས་ཀྱི་རྒྱབ་རྟེན་ཡོད་པ་ཅིག་དགོས་ཀྱི་ཡོད་རེད། རེད་བ། བསོད་ནམས་ཀྱི་རྒྱབ་ཆོག་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་ལྟ་བ་རྙེད་ཡ་ཅིག་དཀའ་ལས་ཁག་པོ་རེད། དེ་ཡིན་དུས་ག་ལ་རྒྱ་གར་གྱི་སློབ་དཔོན་ག་རེ་རེད། སློབ་དཔོན་སངས་རྒྱས་ག་རེ་རེད་ཅིག་ཞུ་ཡ་ཅིག་གིས་འདི་གསུངས་འདུག་བ། བསོད་ནམས་མེད་པའི་མི་དངོས་པོ་ཟེར། ག་ས། བསོད་ནམས་མེད་པའི་མི་ཡིས། ག་ས། བསོད་ནམས་མེད་པའི། བསོད་ནམས་ཆུང་ངུ། བསོད་ནམས་མེད་པའི་མི། དེ་ལྟར་ག་ས། ད་བསོད་ནམས་ཆུང་ངུ་ཅིག་གིས་དབུ་མའི་ལྟ་བ་དེ་རྟོགས་ཐུབ་མ་རེད་གསུང་ཡ་རྩ་བ་ཅིག་ད་དེ་འགྲོ་མ་སོང་། དོན་དག་དེ་དེ་རེད། ད་སྟོང་ཉིད་བསྟན་པའི་སྣོད་དུ་རུང་བའི་གདུལ་བྱ་ངོས་བཟུང་བ་ད་གསུང་གི་ཡོད། ད་སྟོང་ཉིད་དེ་གལ་ཆེན་པོ་ཡིན་པ་ཅིག་དང་། སྟོང་ཉིད་དེ་སློབ་དཔོན་ཀླུ་སྒྲུབ་ཀྱི་གཞུང་ལུགས་ནང་ནས་མར་བཤད་དགོས་ཀྱི་ཡོད་ན། བཤད་སའི་ཡུལ་དེ་སྣོད་ལྡན་ཅིག་བསོད་ནམས་ཡོད་དེ་ཉིད་ཅིག་མོས་པ་ཡོད་དེ་ཉིད་ཅིག་ལ་བཤད་དགོས་རེད། དེ་བཤད་པས་ན་སྟོན་པ་པོ་དེ་དགོས་པ་མེད་པ་ག་ས། ད་ཅིག་གི་སྟོང་ཉིད་བཤད་པ་དེ་ཅིག་གི་འབྲས་བུ་མེད་པ་ཐར་གྱི་མ་རེད། གཞན་སྟོང་ཉིད་བསྟན་རུང་བའི་གི་སྣོད་མ་ཡིན་པ་བསོད་ནམས་མེད་དེ་ཉིད་ཅིག་ལ་སྟོང་པ་ཉིད་པའི་ཉི་མ་བྲིས་ནས་བཤད་པ་ཡིན་ན་ཡང་སྟོང་ཉིད་རྟོགས་ཐུབ་མ་རེད་ཟེར། གང་ཟག་དེ་ཡིན་དུས་སྟོང་ཉིད་མར་སྟོན་མཁན་དེ་འབྲས་བུ་དོན་དག་མེད་པ་ཆགས་འགྲོ་འདུག་ད་དོན་དག་ཡོད་པ་བྱས་ལ་སྣོད་ལྡན་ངོས་བཟུང་བ། ད་སྟོང་ཉིད་བསྟན་པའི་སྣོད་ལྡན་ངོས་བཟུང་བ་རྩ་བ་དེ་དེ་རེད་ཤག་རྩ་བ་དེ་ཚིགས་བཅད་ཟེར་ནས་ད་མར་འགྲེལ་པའི་ནང་ལོགས་མར་ཚིགས་སུ་བཅད་པ་རེ་རེ་ནས་འགྲེལ་པ་ཡོད་རེད་བ། དང་དབུ་མ་འཇུག་པ་གི་རང་འགྲེལ་སློབ་དཔོན་ཟླ་བ་གྲགས་པ་མཛད་བཞག་པ་གི་རང་འགྲེལ་ཅིག་ཡོད་རེད་བ། དེའི་ནང་ལོགས་རྩ་བ་མར་སྣོད་ལྡན་ངོས་བཟུང་བའི་རྩ་བ་གི་ཚིགས་བཅད་ཟེར་ནས་ག་ཚད་འདུག་ཟེར་ན་ཚིག་རྐང་འདི་ལ། ཚིག་རྐང་བདུན་འདུག་བ། ད་ཚིགས་བཅད་གཉིས་མ་ཟིན་བཟོ་འདྲ་ཅིག་རེད་བ། ཚིགས་བཅད་ལབ་དུས་ཚིག་གི་རྐང་པ་ཤོ་ལོ་ཀ་གཉིས་རེད་བ། ཤོ་ལོ་ཀ་གཅིག་ལ་ཚིགས་བཅད་གཅིག་ཟེར་རེད་བ། ཚིག་རྐང་བདུན་འདུག་ད། ཚིག་རྐང་གཅིག་མ་གཏོགས་ཚིགས་བཅད་གཉིས་ལེན་པའི་བཟོ་འདྲ་ཅིག་འདུག་དེའི་རྩ་བ་དེ་མར་ཞུས་ན་དེ་རེད་ཤག་སོ་སོ་སྐྱེ་བོའི་དུས་ན་སྟོང་པ་ཉིད་ཐོས་ནས། ནང་དུ་རབ་ཏུ་དགའ་བ་ཡང་དང་ཡང་དུ་འབྱུང་། རབ་ཏུ་དགའ་བ་ལས་བྱུང་མཆི་མས་མིག་བརླན་ཞིང་། ལུས་ཀྱི་བ་སྤུ་ལྡང་བར་གྱུར་པ་གང་ཡིན་པ། དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། དེ་ཉིད་ཉེ་བར་བསྟན་པའི་སྣོད་ནི་དེ་ཡིན་ཏེ། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ། དེ་ལ་དེ་ཡི་རྗེས་སུ་སྒྲུབ་པའི་ཡོན་ཏན་འབྱུང་། རྩ་བ་དེ། ད་ཚིག་རྐང་པ་བདུན་དེ་རེད་བ། ད་དེ་གི་སྣོད་ལྡན་ངོས་བཟུང་བ་རེད། མགོན་པོ་ཟླ་བ་གྲགས་པ་གིས་སྟོང་ཉིད་བསྟན་གྱི་ཡོད་ན་སྟོང་ཉིད་བསྟན་དུ་རུང་བའི་གང་ཟག་དེ་འདྲ་ཅིག་དགོས་ཀྱི་ཡོད་རེད། རེད་བ། ཐེག་པ་ཆེན་པོ་གི་སྡེ་སྣོད། སོ་སོ་སྐྱེ་བོའི་དུས་ན་ཟེར་དུས་ད་ད་ལྟ་ང་རང་ཚོ་རེད་བ། ལམ་མ་ཞུགས་པའི་གནས་སྐབས། ལམ་མ་ཞུགས་པའི་གནས་སྐབས་སོ་སོ་སྐྱེ་བོའི་དུས་ནང་ལ་ཡ། དུས་ཚོད་དེའི་ནང་ལོགས་སོ་སོ་སྐྱེ་བོའི་གནས་སྐབས་ནང་ལ་ཡ། དེ་ནས་ཐེག་པ་ཆེན་པོ་གི་གཞུང་། ད་ཟབ་མོ་དབུ་མའི་ལམ་སྟོན་པའི་གཞུང་དེ་མར་ཐོས་ཡོང་དུས། གཞུང་དེ་ཐོས་ནས་སྟོང་པའི་མར་དོན་དག་རེ་བཤད་ཡོང་དུས། སྟོང་པའི་དོན་དེ་མར་བཤད་ཡོང་དུས་ག་ལ། དེ་ནས་མི་དེ་གང་ཟག་དེ་རྒྱུད་ལ་ཡ། རབ་ཏུ་དཔེ་དེ་ཞེ་པོ་ཅིག་དགའ་སྣང་སླེབས་ཡ། རེད་བ། དགའ་སྣང་སླེབས་ས་དེ་ག་རེ་རེད། ད་ང་ཚོ་དཔེར་ན་མི་དབུལ་ཞིང་ཕོངས་པ་ཅིག་ལ་ཡ། ད་ནོར་འདྲ་བོ་ཅིག་རྙེད་པས་ན་ཞེ་པོ་ཅིག་དགའ་སྣང་སླེབས་ཀྱི་རེད་བ། དཔེ་དེ་ནང་བཞིན་བྱས་ནས་སོ་སོ་སྐྱེ་བོའི་གནས་སྐབས་ན་ཡ། དམ་པ་ཅིག་གིས་བླ་མེད་ཀྱི་མར་སྟོང་པ་ཉིད་ཀྱི་དོན་འགྲེལ་བཤད་སྐྱོན་ཡོང་དུས་ག་ལ་མི་དེའི་རྒྱུད་ལ་ཡ། དཔེ་དེ་དབུལ་པོ་གིས་གཏེར་རྙེད་པ་ནང་བཞིན་དགའ་སྣང་སླེབས་ཏེ་ཡ། དཔེ་དེ་དགའ་བ་ཡང་ནས་ཡང་དུ་འབྱུང་ཟེར་དུས་དཔེ་དེ་དགའ་སྣང་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་དཔེ་དེ་སེམས་སྐྱིད་ལྷང་ལྷང་འདྲ་བོ་ཅིག་བྱུང་བསྡད་པའི་འབྱུང་རྐྱེན་གཅིག་བྱས། དེ་བྱུང་བ་ལ་བརྟེན་ནས་རབ་ཏུ་དགའ་བ། དཔེ་ཞེ་པོ་དགའ་བོ་བྱུང་བ་ལ་བརྟེན་ནས་དེ་ནས་མིག་ནས་མཆི་མ་བརླན་པ། མཆི་མ་བརླན་ཟེར་ང་ཚོ་དེ་ཡིན་དགོས་རེད་བ། དཔེར་ན་མི་འདྲ་བོ་ཅིག་ད་ལྟ་སྔོན་ལ་ཞུས་པ་ནི་མི་དབུལ་ཞིང་ཕོངས་པ་ལ་གཏེར་རྙེད་པ་ཡིན་ན་དགའ་སྣང་གིས་མཆི་མ་ཤོར་འགྲོ་གི་ཡོད་རེད། དགའ་བའི་དགའ་སྣང་དགའ་ངུ་ཤོར་ཟེར་ང་ཚོ་ཡོད་བ། དགའ་བའི་ངུ་ཤོར་བ་ཅིག་དང་སྡུག་གི་ངུ་ཤོར་བ་གཉིས་ཡོང་གི་རེད་བ། ང་ཚོ་ངུ་ཤོར་སྟངས་དེ་ལ་དཔེ་དེ་ཞེ་པོ་ཅིག་དགའ་དྲགས་ནས་མིག་ཆུ་ཤོར་འགྲོ་ཡ་གཅིག་ཡོང་གི་རེད། ཞེ་པོ་ཅིག་སྡུག་དྲགས་ནས་མིག་ཆུ་ཤོར་བ་གཅིག་ཡོང་གི་རེད་བ། ད་ད་ལྟ་དེ་སྟོང་པ་ཉིད་ཀྱི་དོན་དེ་གཅིག་གིས་ཐོས་པའི་གནས་སྐབས་ལ་ཡ། དེ་ནས་ཞེ་པོ་ཅིག་སེམས་ནང་ལོགས་ལ་ཡ་སྤྲོ་བ་སླེབས་ཡ། དགའ་སྣང་སླེབས་ཡ། དགའ་སྣང་དེ་སླེབས་པའི་དབང་གིས་མིག་ནས་མཆི་མ་བྱུང་བ་དེ་འདྲས། ལུས་ཀྱི་མཆི་མ་བྱུང་། ལུས་ཀྱི་བ་སྤུ་ལྡང་། མིག་ནས་མཆི་མ་བྱུང་། ལུས་ཀྱི་བ་སྤུ་ལྡང་། ང་ཚོ་ཡིན་ན་བ་སྤུ་ལྡང་ཟེར་དུས་ལུས་ནས་ཡ་འཁྱག་རོམ་ཅིག་ལུས་ལ་ཡ་དཔེ་དེ་ཚ་ཤ་འདྲ་པོ་རྒྱག་ཡ་ཅིག་རེད་བ། བ་སྤུ་ལྡང་ལབ་དུས་ད་ང་ཚོ་ལུས་ལ་ཡ་སྤུ་མང་པོ་འདུག་བ། འོ་ད་དེ་འདྲས་ང་ཚོ་འཁྱག་ཡོང་དུས་སྤུ་ལངས་ཡོང་གི་འདུག་བ། འཁྱག་ཡོང་དུས་ང་ཚོ་གཟུགས་པོ་ཞེ་པོ་ཅིག་གྲང་མོ་ཆགས་པའི་སྐབས་ལ་རང་གི་བ་སྤུ་དེ་ཚོ་ཡ་སྤུ་དེ་ཚོ་ཡ་ལངས་དེ་ཡིན་སོར་ཅི་མི་འདོད། དཔེ་དེ་ནང་བཞིན་བྱས་ནས་དཔེ་དེ་སེམས་ནང་ལ་དགའ་སྣང་སླེབས་པ་དང་མིག་ནས་མཆི་མ་འཁྲུགས་པ་དེ་དག་ལ་བརྟེན་ནས་ལུས་ཀྱི་བ་སྤུ་ཡང་ལྡང་བ་གྱུར་མཁན་གྱི་གང་ཟག་དེ་དེ་འདྲས་ཅིག་གི་སྟོང་ཉིད་བསྟན་དུ་རུང་བའི་གདུལ་བྱ་དེ་འདྲས་ཅིག་ཡོད་པ་ཡིན་ན། དེ་འདྲས་ཅིག་གང་ཟག་དེ་འདྲས་ཅིག་ཕྱི་ཡི་རྟགས་དང་ནང་གི་རྟགས་དེ་འདྲས་བྱུང་སོང་ན་དེ་འདྲ་བའི་གང་ཟག་དེ་ལ། ད་དེ་འདྲ་བའི་གང་ཟག་དེ་ལ་རྫོགས་པའི་སངས་རྒྱས་ཟེར་དུས་ག་ལ་འབྲས་བུ་སངས་རྒྱས་ཀྱི་གོ་འཕང་རེད། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སྤངས་པའི་ཡོན་ཏན་རྟོགས་པའི་ཡོན་ཏན་སྤངས་པའི་ཡོན་ཏན་ད་གཙོ་བོ་འགོག་བདེན་དེ་བཞག་དགོས་རེད་བ། འགོག་བདེན་སངས་རྒྱས་ཀྱི་གོ་འཕང་དེ་ཐོབ་པར་བྱེད་ཡག་གི་ཐོབ་བྱེད་ཀྱི་རྒྱུ་དེ་ག་རེ་རེད་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་རེད། ད་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ད་ཅིག་གི་ སྟོང་ཉིད་རྟོགས་པའི་ཤེས་རབ་བློ་དེ་གཉིས་ཀྱི་ས་བོན་ཡོད་རེད་ཟེར་དུས་སྐབས་ལ་དེ་ལ་ཡང་ད་ཅིག་གི་རྐྱེན་འདྲ་བོ་བྱས་པ་ཡིན་ན། ད་ས་བོན་འདྲ་བོ་ཅིག་ནུས་པ་འདྲ་བོ་ཡོད་པ་བྱས། ནུས་པ་ཡོད་བསྡད་པ་དེ་ལ་དེ་ནས་སྟོང་ཉིད་བསྟན་པ་ཡིན་ན། དེ་ནས་དེ་དོན་དག་འགྲུབ་ཀྱི་རེད་གསུངས་ཡོང་དུས་དེ་ལ་རྫོགས་པའི་སངས་རྒྱས་བློ་ཡི་ས་བོན་ཡོད། ད་རྫོགས་པའི་སངས་རྒྱས་སངས་རྒྱས་གོ་འཕང་དེ་བྱས་རེད་བ། འབྲས་བུ་སངས་རྒྱས་ཀྱི་གོ་འཕང་། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གོ་འཕང་། ཉོན་མོངས་མཐའ་དག་སྤངས་པའི་སྤངས་པ་དེ་རེད་བ། ཉོན་མོངས་པ་དང་དྲི་མ་སྤངས་པའི་སྤངས་པ་དེ་རྫོགས་པའི་སངས་རྒྱས་བྱས། དེ་ཐོབ་པར་བྱེད་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་རེད་མ་གཏོགས་མེད་པ། ད་གིན་སྔོན་ལ་འགྲོ་སོང་བ། ད་བྱང་ཆུབ་སེམས་ཀྱི་དགོས་ཀྱི་ཡོད་རེད། སྟོང་ཉིད་རྟོགས་པའི་ཤེས་རབ་གཅིག་པོ་འགྲིག་གི་མ། བྱང་ཆུབ་སེམས་ཀྱི་རྒྱབ་རྟེན་ཡོད་པའི་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཉིད་ཀྱིས་ཉོན་མོངས་སྤངས་པའི་བྲལ་བའི་སྒོ་འདི་ཐོབ་ཡིན་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། ད་དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེས་པ་བྱེད་ཡ་ལ་ད་ནུས་པ་འདྲ་པོ་དེ་མི་དེ་ལ་ཡོད་རེད། མི་དེ་ལ་འདུག་གོ། མི་དེ་ལ་ཡོད་ལབ་དུས་ག་ལ། སྟོང་པ་ཉིད་ཐོས་ཡོང་དུས་དགའ་སྣང་སླེབས་ཡ། མིག་ནས་མཆི་མ་འཁྲུགས། ལུས་ཀྱི་བ་སྤུ་ལྡང་སྙིང་གང་ཟག་དེ་ལ་ད་སྟོང་ཉིད་རྟོགས་ན་སྟོང་ཉིད་བསྟན་པས་ན་མི་དེ་ལ་ཡང་དེ་ཡོད་རེད། ད་སྟོང་ཉིད་རྟོགས་ཐུབ་ཡག་གི་ནུས་པ་འདྲ་པོ་དེ་ཡོད་རེད། སྤྱིར་བཏང་ང་ཚོ་ས་བོན་ལ་ཡོད་དུས། ཞིང་ཁ་འདྲ་པོ་བཏབ་ཡིན་ན་ས་བོན་ཡོད་པ་ཡིན་ན་དེ་ལ་རྐྱེན་ལྷན་ཅིག་བྱེད་རྐྱེན་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་དང་དེ་ཚོ་བཏབ་པས་ན་འབྲས་བུ་སྐྱེ་གི་རེད་བ། འོ་ད་ད་ལྟ་དེ་གང་ཟག་དེ་རྐྱེན་དེ་འདྲས་ཀྱི་ཕྱི་ནང་གི་རྟགས་དེ་འདྲས་ཡོད་དེ་ཡིན་གང་ཟག་དེ་ལ་སྟོང་ཉིད་བསྟན་པས་ན་གང་ཟག་དེ་གི་དོན་དག་འགྲུབ་ཀྱི་རེད་བ། དེ་འདྲས་ཡིན་ཙང་དེ་གསུང་གི་ཡོད་རེད། དེ་ཉིད་ཉེ་བར་བསྟན་པའི་དེ་ཉིད་ཉེ་བར་བསྟན་པའི་སྣོད་ནི་འདི་ཡིན་ཏེ། ད་དེ་ཉིད་ཟེར་དུས་ག་ལ་གང་ཟག་དེ་ཉིད་རྟགས་ཁྱབ་ལུགས་ཡོད་དེ་ཉིད་རྟགས་ཚང་བའི་གང་ཟག་དེ་ཉིད། ཉེ་བར་བསྟན་པའི་ཟེར་དུས་ག་ལ་ད་སྟོང་ཉིད་བསྟན་དུ་ཉེ་བ་སྟོང་ཉིད་དེ་ཕལ་ཏེ་བསྟན་རུང་བའི་གི་ད་སྣོད་དེ་རེད། སྟོང་ཉིད་ཉེ་བ་སྟོང་ཉིད་བསྟན་དུ་རུང་བའི་སྣོད་དེ་རེད། ད་སྟོང་ཉིད་དེ་བསྟན་པས་ན་ད་དེ། ད་སྟོང་ཉིད་བསྟན་པས་ན་ད་ཉེ་བར་ཟེར་དུས་ག་ལ་ད་དེ་འདྲ་བའི་གང་ཟག་དེ་ད་སྟོང་ཉིད་བསྟན་རུང་བ་ཡིན་ཙང་ཉེ་བ་ཟེར་ལབ་རེད་བ། ད་ང་ཚོ་སྤྱིར་བཏང་སྟོང་པ་ཉིད་ལ་མོས་པ་མེད་དེ་ཉིད་ཅིག་ལ་སྟོང་ཉིད་བསྟན་མི་རུང་བ་ཡིན་ཙང་རིང་བ་ཟེར་བ། ད་སྟོང་ཉིད་ལ་ཡང་སྟོང་ཉིད་ཀྱི་གོ་བ་ཆགས་ཡ་ལ་ནུས་པ་མེད་པ་ཡིན་ཙང་རིང་བ། ད་ལྟ་སྟོང་ཉིད་བསྟན་དུ་རུང་བ་ལ་དེ་འདྲ་བའི་གི་གང་ཟག་དེ་ལ་སྟོང་ཉིད་བསྟན་པས་ན་གོ་བ་ཆགས་རུང་བ་ཡིན་ཙང་ཉེ་བ། ད་ཉེ་བའི་གི་གང་ཟག་དེ་ད་སྟོང་ཉིད་བསྟན་ཡག་གི་སྣོད་ལྡན་དེ་རེད། སྣོད་ལྡན་དེ་ཡིན་ཙང་དེ་ལ་ཡང་སྟོང་ཉིད་བསྟན་དགོས་རེད། ད་སྟོང་ཉིད་ཟེར་ཡ་དེ་དེ་ཉིད་ལ་བསྟན་དགོས། ད་དེ་ལ་སེར་སྣ་བྱེད་རྒྱུ་ཡོད་མ་རེད་བ། དེ་ལ་ཡང་སེར་སྣ་བྱེད་ཡ་ཡོད་མ་རེད་གསུངས། ད་སྟོང་ཉིད་བསྟན་དུ་རུང་བ་རེད། སྟོང་ཉིད་བསྟན་དུ་རུང་བའི་གང་ཟག་དེ་ངོས་བཟུང་བ་བྱས། ད་དེ་ལ་བསྟན་དགོས་ཀྱི་རེད། དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་གསུངས་འདུག་དེ་ལ་དམ་པའི་དོན་གྱི་བདེན་པ་བསྟན་པར་བྱ་ཟེར་དུས་དམ་པའི་དོན་ཟེར་དུས་དོན་དམ་བདེན་པ་སྟོང་པ་ཉིད་དེ་རེད་བ། སྟོང་པ་ཉིད་དེ། རེད་བ། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་བྱང་ཆ་སྟོང་པ་ཉིད་དེ་ཟེར་གྱི་རེད་ད། དམ་པའི་དོན་ཟེར་དུས་ག་ལ་སྟོང་ཉིད་མངོན་སུམ་རྟོགས་པའི་བློ་དེ་ཉིད་ཀྱི་ཡུལ། སྟོང་པ་ཉིད་དེ་བསྟན་དགོས་རེད། དེ་ལ་བསྟན་པས་ན་ཁེ་བཟང་ག་རེ་ཡོད་རེད། ཁོ་ལ་ཡ་ཕན་ཐོགས་ག་རེ་ཡོད་རེད་ཟེར་ན། རང་བསྟན་པ་པོ་དང་སྟོན་པ་པོ་དང་བསྟན་པའི་ཡུལ་གཉིས་ཀ་ལ་ཡ་ད་དགོས་པ་འགྲུབ་ཀྱི་རེད། རེད་བ། བསྟན་པ་པོ་རང་ཉིད་ལ་དགོས་པ་མེད་པ་ཆགས་ཀྱི་མ་རེད། དེ་ནས་བསྟན་སའི་ཡུལ་དེ་ཉིད་ཀྱིས་ཡང་དེ་ལ་སློབ་སྦྱོང་གནང་ནས་རེད་བ། དེ་ལ་སྟོང་ཉིད་བསྟན་པས་ན་དེ་ལ་སྟོང་ཉིད་ཐོས་བསམ་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱས་ནས་དེ་ནས་སྟོང་ཉིད་རྟོགས་པའི་བློ་སྐྱེ་ཐུབ་ཡ་རེད་བ། དེ་ལ་དེ་ཡི་རྗེས་སུ་འགྲོ་བའི་ཡོན་ཏན་འབྱུང་གསུངས་པ་རེད་ད། ཕྱིན་ཅི་མ་ལོག་པའི་ཡོན་ཏན་རེད་བ། དེ་ལ་བསྟན་པས་ན་དེ་ལ་ཡང་གང་ཟག་དེ་ཉིད་ཀྱིས་སྟོན་པ་པོ་དེའི་རྗེས་སུ་འཇུག་ནས། རེད་བ། སྟོན་པ་པོ་གང་ཟག་ད་བླ་མ་དེའི་རྗེས་སུ་འཇུག་ནས་དེ་འདྲ་བའི་བསྟན་སའི་ཡུལ་དེ་ལ་ཡང་ཡོན་ཏན་འབྱུང་གི་རེད། ཡོན་ཏན་ག་རེ་ཟེར། སྟོང་ཉིད་རྟོགས་པའི་ཤེས་རབ་དེ་སྐྱེ་ཐུབ་ཀྱི་རེད་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་དང་པོ་དོན་སྤྱིའི་ཚུལ་གྱིས་དང་པོ་ཐོས་པ་བྱེད། ཡིད་དཔྱོད་ཙམ། དེ་ནས་བསམ་པ་བྱེད། རེད་བ། བསམ་པ་བྱེད་པ་ལ་བརྟེན་ནས་གོམས་འདྲིས་ལྡན། གོམས་འདྲིས་བྱེད་པ་ལ་བརྟེན་ནས་མཐར་མྱོང་བ་ཐོན་པ་ཅིག་ཡོང་གི་རེད། འོ་ད་དེ་སྣོད་ལྡན་ངོས་བཟུང་བ། སྟོང་ཉིད་བསྟན་དགོས་ཀྱི་ཡོད་ན་བསྟན་སའི་ཡུལ་དེ་འདྲ་ཞིག་ཚང་དགོས་ཀྱི་ཡོད་རེད་ད། རེད་བ། འོ་སྟོང་ཉིད་ལ་དད་པ་ཡོད་དེ་ཉིད། སྟོང་ཉིད་ཐོས་པའི་སྐབས་ལ་དགའ་བ་དགའ་བའི་གི་ད་རྟགས་ཡོད་དེ་ཉིད། དེ་འདྲ་ཅིག་ལ་ད་སྟོང་ཉིད་བསྟན་པས་ན། སྟོང་ཉིད་བསྟན་པས་ན། སྟོན་པ་པོ་རང་ཉིད་ཡང་འབྲས་བུ་མེད་པ་མ་ཆགས་ཡ། སྟོན་སའི་ཡུལ་ཡང་དོན་དག་ཡོད་པ་བྱུང་ནས་དེ་ནས་ཡོན་ཏན་སྐྱེ་ཐུབ་པ་ཅིག་ཡོང་གི་རེད། དེ་འདྲ་ཡིན་ཙང་ང་ཚོ་ད་ང་ཚོ་ནམ་རྒྱུན་ད་ལམ་རིམ་དང་ག་རེ་ཡིན་ན་ཡང་དང་པོ་བླ་མ་ལ་ཡང་མཚན་ཉིད་ཚང་དགོས་ཡ། སློབ་མ་ལ་མཚན་ཉིད་ཚང་དགོས་ཡ། དེ་འདྲ་གསུང་གི་འདུག་བ། བླ་མའི་མཚན་ཉིད་བཤད། སློབ་མའི་མཚན་ཉིད་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ག་ལ་སློབ་མའི་མཚན་ཉིད་ཡང་མ་ཚང་པ་ཡིན་ན་བླ་མའི་མཚན་ཉིད་གཅིག་པོ་གིས་ཕན་ཐོགས་ཀྱི་མི་འདུག་བ། བླ་མའི་མཚན་ཉིད་ཚང་བ། བླ་མ་མཚན་ཉིད་ཚང་བ་ཅིག་ཡིན་ན་ཡང་སློབ་མ་དེ་སྣོད་ལྡན་ཅིག་མེད་པ་ཡིན་ན། མཚན་ཉིད་ཚང་བ་ཅིག་མེད་པ་ཡིན་ན། འོ་བླ་མས་གིས་ད་གསུངས་པ་དེ་དགོས་པ་མ་གྲུབ་པ་བཟོ་རེད་བ། འབྲས་བུ་མེད་པ་ཆགས་འགྲོ་ཡ་ཅིག་མ་གཏོགས་མི་འདུག་བ། དེ་ཡིན་དུས་སློབ་མའི་མཚན་ཉིད་རྒྱལ་སྲས་ཆེན་པོ་ཨཱརྱ་དེ་བ་གིས་དབུ་མ་བཞི་བརྒྱ་པའི་ནང་ལ་ཡོད་པ་ནང་བཞིན་བྱས་ནས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཅེས་བྱ་བར་བཤད། གཟུར་གནས་བློ་གཟུ་བོར་གནས་པ། རེད་བ། དོན་གཉེར་ཡོད་པ། དེ་ནས་ཤེས་རབ་ཡོད་དེ་ཉིད། དེ་འདྲའི་གསུམ་དེ་ཁྱད་ཆོས་གསུམ་དེ་སློབ་མའི་མཚན་ཉིད་བཞག་ཡོད་རེད་བ། ད་སློབ་མའི་མཚན་ཉིད་ལ་དེ་འདྲ་ཅིག་དགོས་པ་རེད་གསུངས་རེད་བ། འོ་ད་བྱས་ཙང་ད་ལྟ་དེ་ཞུས་པ་ན་དོན་གཉེར་ཡོད་པ། སྟོང་པ་ཉིད་ཟེར་ཡ་དེ་ལ་ཡང་མོས་པ་ཡོད་དེ་ཉིད། དེ་ཐོས་ཡ་ལ་དགའ་བོ་ཡོད་དེ་ཉིད། རེད་བ། དེ་ནས་ལེགས་ཉེས་འབྱེད་པའི་ཤེས་རབ་ཀྱི་རྣམ་དཔྱོད་ རྩལ་དང་ལྡན་པའི་ནུས་པ་ཡོད་དེ་ཉིད་རེད་བ། དེ་ནས་རང་གི་བླ་མ་དང་གཞན་གྱི་བླ་མ་ཟེར་ནས་དབྱེ་འབྱེད་བྱས། དབྱེ་བ་ཕྱེ་ནས་གཞན་གྱི་བླ་མ་ཡལ་བར་དོར། རང་གི་བླ་མ་རྦད་དེ་ཡང་དེ་འདྲ་ཞིག་ག་རེ་ཟེར་བ་རེད། བསྟོད་པའི་ཡུལ་བྱས་ནས་གཞན་གྱི་བླ་མ་སྨད་པའི་ཡུལ་བྱེད་མཁན་དེ་འདྲ་མ་ཡིན་པ། འོ་བློ་གཟུ་བོར་གནས་པ། ཁྱད་ཆོས་གསུམ་ལྡན་དེ་ལ་སློབ་མ་ཟེར་གྱི་ཡོད་རེད་ཟེར་ལབ་རེད་བ། འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། སློབ་མ་གི་མཚན་ཉིད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། ད་ད་ལྟ་སྟོང་ཉིད་བསྟན་དུ་རུང་བའི་སློབ་མའི་མཚན་ཉིད་ལ་མཚན་ཉིད་ཟེར་ནས་མི་འདུག་ད་ལྟ་རྩ་བ་ན་ཡོད་པ་ནང་བཞིན་བྱས་ན་ཕྱི་གི་རྟགས་དང་། ནང་གི་རྟགས་གཉིས་ཀ་ཚང་དུས་ཉིད་ཀྱི་གདུལ་བྱ་དེ་ལ་སྟོང་ཉིད་བསྟན་པ་ཡིན་ན། དེ་འདྲ་བའི་གང་ཟག་དེ་ལ་ཡོན་ཏན་སྐྱེ་གི་རེད། སྟོན་པ་པོ་རང་ཉིད་ཡང་འབྲས་བུ་མེད་པ་ཆགས་ཀྱི་མ་རེད་གསུངས་ཡོད། རྩ་བ་དེ་ཚིགས་བཅད་ད་ཚིག་རྐང་བདུན་དེ་ནང་ལོགས་ལ་སློབ་མའི་ངོ་སློབ་མའི་གི་སྟོང་ཉིད་བསྟན་སའི་གི་སློབ་མ་ངོས་བཟུང་བ། བསྟན་པས་ན་ཕན་ཡོན། འོ་ད་དེ་གསུངས་བཞག་པ་དེ་རེད། འོ་ད་དེ་ངས་ད་ལྟ་རྩ་བ་དེ་དྲན་སོང་། སྟོང་ཉིད་བསོད་ནམས་མེད་དེ་ཉིད་གཅིག་གིས་སྟོང་ཉིད་རྟོགས་ཐུབ་མ་རེད་ཟེར་ཡ་དེ་རེད། སློབ་དཔོན་སངས་རྒྱས་ག་རེ་གཅིག་གིས། བསོད་ནམས་ཆུང་ངུ་མི་ཡི་སྐལ་བ་དཔག་མེད་པར་ཟེར། བསོད་ནམས་ཆུང་ངུ་མི་ཡི་སྐལ་བ་དཔག་མེད་པ། འབད་ཀྱང་རྟོགས་པར་མ་གྱུར། དེ་དོན་མི་རྟོགས་ན། རྣལ་འབྱོར་ཆེན་པོ་ཞེས་ལ། རྣལ་འབྱོར་ཆེན་པོ་ཞེས་བྱ་དེ་ལ་མི་བྱའོ་གསུངས་ཡ། བྱས་ཙང་བསོད་ནམས་ཆུང་ངུ་སྐལ་བ་དཔག་མེད་པ་ལ་ཡ། པའི་སྟོང་པ་ཉིད་ཀྱི་དོན་གཅིག་གི་རྟོགས་ཡག་གི་འབད་རྩོལ་བྱས་པས་ན་རྟོགས་ཐུབ་མ་རེད་གསུངས་ཡ་ད་རེད་བ། ད་དོན་དག་ག་རེ་དགོས་རེད་ཟེར་ན་བསོད་ནམས་ཀྱི་རྒྱབ་རྟེན་ཡོད་དགོས་ཀྱི་ཡོད་རེད། རེད་བ། བསོད་ནམས་ཡོད་དགོས་ཀྱི་ཡོད་རེད། བསོད་ནམས་སྟོབས་ཆེན་པོ་བསགས་དགོས་ཀྱི་ཡོད་རེད། བསོད་ནམས་ཡོད་ན་ད་ལྟ་བཅོམ་ལྡན་འདས་མདོའི་ནང་ལ་གསུངས་པ་ནི་བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡོད་རེད། ད་བསོད་ནམས་ཡོད་ན་ད་གཅིག་གི་རྣམ་རྟོག་གི་རིགས་འདྲ་མ་འདྲ་མ་སྐྱེ་ཡ་རེད་བ། ང་ཚོ་བསོད་ནམས་མེད་པའི་དབང་གིས་སེམས་ནང་ལ་འདྲ་མ་འདྲ་དྲན་བསྡད་ཡ་རྣམ་རྟོག་མང་པོ་ཆགས་བསྡད་ཡ་དེ་བསོད་ནམས་ཀྱི་རྒྱབ་ཀྱིས་མ་ཆོད་ཙང་དྲན་བསྡད་ཡ་ཅིག་ཡོང་གི་ས་རེད་རེད་བ། ད་ང་ཚོ་བསོད་ནམས་འགྲིབ་འགྲིབ་པའི་དབང་གིས་དྲན་རྒྱུ་འབེལ་པོ་ཆགས་འགྲོ་ཡ། དེང་སང་གི་དུས་ཚོད་ལ་མི་རྦད་དེ་དྲན་རྒྱུ་འབེལ་པོ་ཞེ་པོ་ཅིག་ཤེས་རབ་ཞེ་པོ་ཡོད་མདོག་ཅིག་འདུག་ཅེས་ཤེས་རབ་ཆེ་འགྲོ་གི་ཡོད་རེད་མ་གཏོགས་ཤེས་རབ་ཡང་དག་པ་ཆགས་ཀྱི་ཡོད་མ་རེད་གསུང་གི་ཡོད་རེད་བ། འོ་ད་དེ་བྱས་ད་དེ་གི་སྣོད་ལྡན་ངོས་བཟུང་བ་འདི་འགྲོ་ནས་ད་སྣོད་ལྡན་འདི་གི་ད་ཅིག་གི་སྐྱེ་བ་ནས་སྐྱེ་བ་སྐྱེ་བ་ནས་སྐྱེ་བ་ལ་ཡ་ད་སྟོང་པ་ཉིད་ཀྱི་དོན་དེ་ཅིག་གི་ཉན་སེམས་བྱེད་ཡ་ལ་ཡ་མ་བྲལ་ཡ་ཆེད་དུ། མི་ཉམས་ཡ་ཆེད་དུ་ད་ལྟའི་གང་ཟག་འདི་ག་རེ་བྱེད་དགོས་ལབ་ན། ད་ལྟ་སྣོད་ལྡན་བྱེད་དགོས་རེད་བ། སྟོང་ཉིད་བསྟན་དུ་རུང་བའི་གདུལ་བྱ་སྣོད་ལྡན་འདི་ཉིད་ཀྱིས་སྟོང་ཉིད་ཉན་ཡོང་དུས་དེ་ནི་སེམས་ནང་ལ་དགའ་སྣང་ཞེ་པོ་སླེབས་དེ་ཉིད་གང་ཟག་འདི་ཉིད་ཀྱིས་ཚེ་འདི་ཙམ་མ་ཟད་ཚེ་རབས་ནས་ཚེ་རབས་ནས་ཡང་ད་སྟོང་པ་ཉིད་ཀྱི་དོན་དེ་ཉན་བསམ་བྱེད་ཡ་ལ་ཡ་བར་ཆད་མི་ཡོང་བའི་གི་རྐྱེན་གྱི་ཆེད་དུ་ད་ལྟ་བསོད་ནམས་བསགས་དགོས་རེད་ཟེར་ཅིག་ད་བསོད་ནམས་བསགས་སྟངས་དེ་རྩ་བ་དེ་ཕྱི་མ་དེ་རེད་ཤག་རེད་བ། ད་ད་ལྟ་ངས་སྔོན་ལ་ཞུས་པ་གཅིག་པ་འབྲེལ་བ་སླེབས་ཡོང་གི་འདུག་བསོད་ནམས་ཆུང་ངུ་མི་ཡི་སྐལ་བ་དཔག་མེད་པར། བསོད་ནམས་ཆུང་བའི་མི་གཅིག་གི་སྐལ་བ་དཔག་མེད་པར། འབད་ཀྱང་རྟོགས་པར་མི་འགྱུར། དེ་དོན་མི་རྟོགས་ན། རྣལ་འབྱོར་ཆེན་པོ་ཞེས་བྱ་དེ་ལ་མི་བྱའོ་གསུངས། ད་ང་ཚོ་ནམ་རྒྱུན་རྣལ་འབྱོར་པ་རྣལ་འབྱོར་པ་རྣལ་འབྱོར་པ་ཟེར་དུས་ག་ལ་ལྟ་བ་རྟོགས་པའི་བློ་ཡོད་ན་རྣལ་འབྱོར་པ་རེད་འདུག་བ། ལྟ་བ་རྟོགས་མེད་ན་ད་ག་རེ་ཡིན་ཟེར་ནས་སྤྱོད་པ་ཅིག་བཟང་པོ་ཅིག་ཡོད་པས་ན་དེ་རྣལ་འབྱོར་པ་ཆགས་ཀྱི་མི་འདུག་བ། རྣལ་འབྱོར་པ་ལབ་དུས་ག་ལ་ཕྱིན་ཅི་ལོག་གི་ལྟ་བ་དེ་གི་རྒྱབ་འགལ་དུ་སོང་བའི་ཕྱིན་ཅི་མ་ལོག་པའི་ལྟ་བ་རྒྱུད་ལ་སྐྱེས་པས་ན་དེ་རྣལ་འབྱོར་པ་ཟེར་གྱི་ཡོད་ཟེར་བ། ང་ཚོ་ནམ་རྒྱུན་མི་འགའ་ཤས་ཕྱི་ལོགས་ལ་ཡར་དེ་རྟགས་ཆ་ལུགས་མི་འདྲ་བ་ཅིག་གོན་པ་ཙམ་གྱིས་རྣལ་འབྱོར་པ་རྣལ་འབྱོར་པ་ལབ་ཀྱི་འདུག་རྣལ་འབྱོར་པ་འདི་འདྲ་ཡིན་བསམ་པར་ད་ལྟ་རྣལ་འབྱོར་ཆེན་པོ་ཞེས་བྱ་དེ་ལ་མི་བྱའོ་གསུངས་པ་རེད། སྟོང་ཉིད་མ་རྟོགས་ན་རྣལ་འབྱོར་པ་ཟེར་གྱི་མ་རེད། འོ་ད་དེ་རེད། ད་དེ་འདྲ་བའི་སྟོང་པ་ཉིད་ཀྱི་དོན་དེ་ཉན་བསམ་བྱེད་པ་དེ་སྐྱེ་བ་ནས་སྐྱེ་བ་ལ་ཡང་ཉམས་པ་མི་ཡོང་བའི་ཉམས་པ་མི་ཉམས་ཡང་ག་རེ་ཟེར་མི་ཉམས་པའི་ཆེད་དུ་ད་ག་རེ་བྱེད་དགོས་རེད་ལབ་ན་ད་དེ་གསུངས་ཤག་ད་དེ་ལ་ཚིགས་བཅད་གཅིག་འདུག་ཚིགས་བཅད་དེ་ག་རེ་རེད་ཟེར་ན། རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་གྱུར་ས། སྦྱིན་པ་གཏོང་བར་གྱུར་ཅིང་སྙིང་རྗེ་བརྟན་པར་བྱེད། གཟུ་བོར་སྒོམ་བྱེད་འདི་ཡི་དགེ་བ་བྱང་ཆུབ་ཏུ། འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བྱེད་ཅིང་། རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པར་བྱེད། ད་དེ་ཡིན་དུས་ད་ད་ལྟའི་གི་གང་ཟག་དེ་ལ་ཡང་སྣོད་ལྡན་གྱི་གང་ཟག་འདི་གི་སྟོང་པ་ཉིད་དོན་དེ་ད་ཅིག་གི་དཔེ་དེ་དབུལ་པོ་གི་གཏེར་རྙེད་པ་ནང་བཞིན་དགའ་སྣང་ཞེ་པོ་བྱས་ནས་དགའ་བ་སྐྱེས་ཡོད་རེད། ཉན་ཡོད་རེད། ཉན་པ་དེ་དང་ཉན་བྱས་ནས་ད་ཞེ་པོ་སྟོང་པ་ཉིད་ཀྱི་དོན་དེ་ཉན་བསྡད་ཡོད་རེད་བ། ཉན་བྱས་ནས་ཐོས་ཡོད་རེད། ཐོས་པ་དེ་སྐྱེ་བ་ནས་སྐྱེ་བ་ལ་ཡར་ད་མི་ཉམས་པ་གི་ཆེད་དུ་ག་རེ་བྱེད་དགོས་ལབ་ན་དུས་རྟག་ཏུ་ཚུལ་ཁྲིམས་སྲུང་དགོས་རེད། ཚུལ་ཁྲིམས་ཡང་དག་པ་ལ་གནས་དགོས་རེད། ཚུལ་ཁྲིམས་ཡང་དག་པ་གནས་ཟེར་དུས་ག་ལ་ཕལ་ཆེར་ང་ཚོས་ད་འདིའི་འོག་ལ་མར་བཤད་ཀྱི་ཡོད་རེད། ཚུལ་ཁྲིམས་མེད་པས་ན་མངོན་མཐོའི་གོ་འཕང་ཐོབ་ཡ་མི་འདུག་བ། མངོན་མཐོ་ལྷ་དང་མིའི་གོ་འཕང་ཐོབ་པ་ལ་ཐོབ་བྱེད་ཀྱི་རྒྱུ་ཡོད་ན་མེད་ན་ནི་ཚུལ་ཁྲིམས་ཆགས་བསྡད་ཡོད་རེད་བ། མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་ཟེར་ཕལ་ཆེར་ཡི་གང་དེ་ཡོད་རེད། སེམས་བསྐྱེད་གསུམ་པ་རེ་གཅིག་ནང་ལོགས་ལ་རེད་བ། ཚུལ་ཁྲིམས་སྐོར་བཤད་པའི་ཁ་ཐུག་དེ་ལ་རེད་བ། སྦྱིན་པ་ཚུལ་ཁྲིམས་གཉིས་པ་ཡིན་ན། གཅིག་ནང་ལོགས་ལ་ཡང་མངོན་མཐོའི་རྒྱུ་ནི་ཚུལ་ཁྲིམས་ལས་གཞན་མེད་གསུངས་ཡོད་བ། མངོན་མཐོའི་གི་རྒྱུ་དེ་ད་ཚུལ་ཁྲིམས་རེད། ཚུལ་ཁྲིམས་ལས་གཞན་ཡོད་མ་རེད་གསུངས་ཡོད་ཅོ། དེ་ནང་བཞིན་བྱས་ནས་རྟག་ཏུ་ཚུལ་ཁྲིམས་ཡང་དག་ལ་ནི་གནས་པར་གྱུར་ལབ་དུས་ག་ལ་ཚུལ་ཁྲིམས་ཡང་དག་ཟེར་དུས་ག་ལ། གཅིག་གི་ཚུལ་ཁྲིམས་ཟེར་དུས་ག་ལ་ང་ཚོ་ག་རེ་ཟེར་བ་ད། དེ་འདྲ་བའི་སྟོང་པ་ཉིད་ཀྱི་དོན་དེ་ཉན་བསམ་བྱེད་པ་ལ་ ལུས་རྟེན་གང་འདྲ་ཞིག་ཐོབ་དགོས་ལབ་ན་ལུས་རྟེན་ཁྱད་པར་ཅན་ཞིག་ཐོབ་དགོས་རེད་མ་གཏོགས་མིའི་ལུས་ཐོབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། མིའི་ལུས་ཐོབ་པ་ཙམ་གྱིས་འགྲིག་གི་ཡོད་མ་རེད། མིའི་ལུས་ཐོབ་པ་ཙམ་གྱིས་མི་འགྲིག་པ་ཡིན་ཙང་མིའི་ལུས་དེ་དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་ཅིག་ཐོབ་དགོས་ཡོད་རེད་བ། དལ་བརྒྱད་འབྱོར་བཅུ་ཚང་བའི་མིའི་ལུས་རྟེན་ཅིག་ཐོབ་དགོས་དུས་རྟག་ཏུ་ཚུལ་ཁྲིམས་ཡང་དག་བླངས་ནས་གནས་པར་འགྱུར་ཟེར་དུས་ག་ལ་ཚུལ་ཁྲིམས་དེ་ལ་ཡང་ཚུལ་ཁྲིམས་རྣམ་པ་གསུམ་བཞག་ཡས་ཡོད་བ། སོ་ཐར་གྱི་ཚུལ་ཁྲིམས། བྱང་སེམས་ཀྱི་ཚུལ་ཁྲིམས། གསང་སྔགས་ཀྱི་ཚུལ་ཁྲིམས། ཨོ་ད་ཚུལ་ཁྲིམས་རྣམ་པ་གསུམ་དེ་ཉམས་ལེན་བྱས་ནས་འགྲོ་དགོས་ཡ་ཅིག་གསུང་དགོས་ས་རེད་མ་གཏོགས་ད་ད་ལྟ་དེ་བླ་མ་གཅིག་གིས་གསུངས་ཡོད་རེད། མི་ལུས་རིན་པོ་ཆེ་ཟེར་ཡ་ཐོབ་ཡ་གི་རྒྱུ་དེ་ཚུལ་ཁྲིམས་ཙམ་མ་རེད། མི་དགེ་བཅུ་པོ་ཚུལ་ཁྲིམས་སུ་རེད་དང་སོ་ཐར་གྱི་ཚུལ་ཁྲིམས་ཙམ་མ་རེད་ཟེར་བ། དེ་ལ་ཚུལ་ཁྲིམས་རྣམ་པ་གསུམ་ཚང་དགོས་རེད་གསུང་ཡ་ཅིག་ཡོད་རེད་བ། སོ་ཐར་བྱང་སེམས་གསང་སྔགས་ཀྱི་སྡོམ་པ་ཚུལ་བཞིན་དུ་སྲུང་དགོས་ཀྱི་རེད། དེ་ཡང་དག་པ་གསུངས་རེད་བ། དང་པོ་ཞུས། བླ་མའི་སྐུ་མདུན་ནས་ཞུས། ཞུས་པ་ལ་བརྟེན་ནས་དེ་གི་མིག་དང་མིག་གི་འབྲས་བུ་ནང་བཞིན་སྲུང་ཟེར་དུས་ད་སོ་སོ་མིག་དེ་བདག་པོ་ཞེ་པོ་རྒྱག་གི་རེད་བ། ད་མིག་ལ་ཡང་ཅིག་སྐྱོན་མི་ཡོང་བའི་ཆེད་དུ་ང་ཚོ་ཞེ་པོ་ཅིག་ད་མིག་ལ་གཅེས་སྤྲས་ཞེ་པོ་བྱེད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ཚུལ་ཁྲིམས་ལ་གཅེས་སྤྲས་ཡག་པོ་བྱེད་གནས་དགོས་ཀྱི་རེད། དེ་གནས་པས་ན་སྐྱེ་བ་བརྒྱུད་ནས་ལུས་རྟེན་བཟང་པོ་ཞིག་ཐོབ་ཡ། མངོན་མཐོའི་ཁྱད་པར་ཅན་ཞིག་ཐོབ་ཡ་ཞིག་ཡོང་གི་རེད་བ། མ་ཡིན་པ་ཞིག་ཚུལ་ཁྲིམས་མ་སྲུང་པ་ན་ངན་སོང་ལ་ལྷུང་པ་ཡིན་ན་སྟོང་པ་ཉིད་དོན་གོ་ཡ་ཞིག་ཡོང་གི་མ་རེད་བ། དཔེར་ན་དམྱལ་བ་ལ་ལྷུང་བས་ན་སྟོང་པ་ཉིད་ཐོས་ས་གི་ཡོད་མ་རེད་བ། ཡི་དྭགས་སྐྱེས་པ་ན་དེ་དེ་བཞིན་རེད་བ། དེ་ནས་དུད་འགྲོ་སྐྱེས་པས་ན་གླེན་ཞིང་གཏི་མུག་པ་སོགས་ཡོང་ཡོད་མ་རེད་བ། ད་ཚུལ་ཁྲིམས་གནས་དགོས་ཀྱི་ཡོད་རེད། སྐྱེ་བ་བརྒྱུད་ནས་ལྟ་བའི་གི་དོན་དེ་ཉན་བསམ་སྒོམ་གསུམ་བྱེད་པ་ལ་ལུས་རྟེན་ཅིག་ཐོབ་ཡ་གི་ཆེད་དུ་ཚུལ་ཁྲིམས་གནས་དགོས་ཀྱི་རེད། དེ་ནས་སྦྱིན་པ་གཏོང་བར་འགྱུར་ཞིང་སྙིང་རྗེ་བརྟན་པར་བྱེད། ད་སྦྱིན་པ་གཏོང་དགོས་ཀྱི་ཡོད་རེད། རེད་བ། སྦྱིན་པ་མ་བཏང་པ་བྱས་དབུལ་ཞིང་ཕོངས་པ་ཅིག་ཆགས་པས་ན་ཆོས་སྒྲུབ་ཡ་ལ་མཐུན་རྐྱེན་ཚང་གི་མ་རེད། ད་ཆོས་ཀྱི་སྒྲུབ་ཡ་ལ་རང་གི་དོན་དུ་ཆོས་སྒྲུབ་ཡ་དང་གཞན་ལ་ཕན་ཐོགས་བྱེད་ཡ་གཉིས་ཀ་ལ་ཡ་དགོས་ཡ་ཡོད་ན་མེད་ན་དེ་ལོངས་སྤྱོད་རེད་དོ། གཞན་ལ་ཡང་ཕན་ཐོགས་བྱེད་ཡ་ཡིན་ན་ལོངས་སྤྱོད་ཀྱི་ཆ་ནས་ཕན་ཐོགས་བྱེད་དགོས་ཀྱི་འདུག་རང་ཡིན་ན་ཡང་གཅིག་གིས་ཆོས་སྒྲུབ་ཡ་ལ་མཐུན་རྐྱེན་བྱས་ནས་ལོངས་སྤྱོད་ཀྱི་ཆ་ནས་ལོངས་སྤྱོད་ཀྱི་ཕུལ་ཞིང་ཡོང་ན་ད་དེའི་ཕྱོགས་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད་བ། དེའི་ཕྱོགས་ལ་བསམ་བློ་བཏང་བྱས་ནས་ཆོས་རྣལ་མ་ཅིག་སྒྲུབ་མ་ཐུབ་ཡ་དེ་ལོངས་སྤྱོད་ཀྱི་ཕུང་ནས་ཡོང་གི་འདུག་བ། དེ་ཡིན་དུས་ལོངས་སྤྱོད་དགོས་ཀྱི་ཡོད་རེད། ལོངས་སྤྱོད་དགོས་དུས་སྦྱིན་པ་གཏོང་བར་འགྱུར་ཞིང་། གཏོང་བསམ་སྤེལ་བའི་སྒོ་ནས་སྦྱིན་པ་གཏང་དགོས་ཀྱི་རེད། ད་ཚུལ་ཁྲིམས་དེ་རེད། ད་བསོད་ནམས་བསགས་ཡ་ཆེད་དུ་རེད། ད་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་རྫོགས་ཡ་གི་ཆེད་དུ་རེད། ད་དེ་རྫོགས་དགོས་ཀྱི་ཡོད་རེད། ཚུལ་ཁྲིམས་ག་རེ་ཟེར་སྦྱིན་པ་གཏོང་དགོས་ཀྱི་ཡོད་རེད། སྦྱིན་པ་གཏོང་བའི་ཐོག་ནས་དེ་ནས་གཞན་སེམས་ཅན་ལ་སྙིང་རྗེ་བསྟེན་དགོས་རེད། ད་གཞན་ལ་བརྩེ་བའི་བློ་རེད་བ། གཞན་ལ་བརྩེ་བའི་བློ་སྙིང་རྗེ་སྒོམ་དགོས་ཀྱི་ཡོད་རེད། རེད་བ། སྙིང་རྗེ་སྒོམ། སྙིང་རྗེ་ཉམས་ལེན་བྱེད་རེད་བ། སྙིང་རྗེ་ཉམས་ལེན་བྱས་ན་སྒོ་ཀུན་ནས་ད་སྙིང་རྗེ་གི་ཉམས་ལེན་བྱས་ཡོད་ན་དེ་ནས་སྐྱེ་བ་བརྒྱུད་ནས་པའི་སེམས་བཟང་ཅིག་ཆགས་ཡོང་དུས་ག་ལ་དེ་ནས་སེམས་པའི་སེམས་ཡང་པའི་དེ་རང་བཞིན་ཞི་ཞིང་དུལ་བའི་གི་ད་ཅིག་གི་སེམས་བཟང་བའི་གི་ད་རང་བཞིན་བཟང་པོ་ཅིག་ཡིན་པ་ཡིན་ན་དེ་ལ་བརྟེན་པའི་ཡང་ཁོ་སྟོང་པ་ཉིད་ཀྱི་དོན་དེ་ལ་ཡང་ཉན་བསམ་སྒོམ་གསུམ་བྱེད་ཡ་ལ་ཡང་ད་མཐུན་རྐྱེན་ཆགས་ཡ་ཅིག་རེད་བ། ཁོང་ཁྲོ་ཚ་པོ་དང་ཆགས་སྡང་ཚ་པོ་དང་དེ་འདྲའི་བྱེད་དེ་གཞན་ལ་འཚེ་བའི་བློ་ཤ་སྟག་ཡིན་པ་ཡིན་ན་སྟོང་ཉིད་དོན་ཐོབ་ཡ་ཅིག་ད་སྤྲོས་བྲལ་རེད་བ། ཡོད་མ་རེད་བ། དེ་ཡིན་དུས་སྙིང་རྗེ་བསྟེན་དགོས་རེད་གསུང་ཡ་གཅིག་དེ་རེད། ཟེར་ནས་བཟོད་པ་སྒོམ་དགོས་རེད། བཟོད་པ་སྒོམ་ཟེར་དུས་ག་ལ་ད་བཟོད་པའི་ཉམས་ལེན་བྱེད་དགོས། ད་བཟོད་པ་སྡུག་བསྔལ་དང་དུ་ལེན་པའི་བཟོད་པ། གནོད་པ་ལ་ཇི་མི་སྙམ་པའི་བཟོད་པ། ཆོས་ལ་ངེས་ཤེས་པའི་བཟོད་པ། ད་ད་ལྟའི་སྐབས་ལ་ཡང་སྡུག་བསྔལ་བྱུང་བའི་སྐབས་ལ་ཡང་བཟོད་པ་སྒོམ། གནོད་པ་བྱེད་མཁན་གྱི་དགྲ་བོ་ཡིན་ན་ཡང་དེ་ལ་ཡང་དགྲ་དུ་མ་བལྟས་པ་བྱས་དེ་ཡང་སྙིང་རྗེའི་ཡུལ་དུ་བལྟས་ནས་བཟོད་པ་སྒོམ་དགོས་རེད། དེ་ནས་དེ་འདྲས་ཀྱི་སྦྱིན་པ་དང་། ཚུལ་ཁྲིམས་སྲུང་། སྙིང་རྗེ་བསྟེན། བཟོད་པ་སྒོམ་པའི་དགེ་བའི་རྩ་བ་དེ་ད་ག་རེ་བྱེད་དགོས་རེད་ཟེར་ན་བསྔོ་བ་བྱེད་དགོས་རེད། བསྔོ་བ་བྱེད་དགོས་ལབ་དུས། བསྔོ་བ་བྱེད་དགོས་ལབ་དུས་ག་ལ་རྫོགས་པའི་བྱང་ཆུབ་ཐོབ་ཡ་ཆེད་དུ་བསྔོ་བ་སྨོན་ལམ་བྱེད་དགོས་རེད། དེ་ཚོ་བསྔོ་བ་སྨོན་ལམ་མ་བྱས་པས་ན་ཅིག་གིས་ག་རེ་ཟེར་བ་རེད། ད་ང་ཚོ་འཕྲལ་སེལ་འཕྲལ་སེལ་ལ་ཡ་ཕལ་ཆེར་ད་བསྔོ་བ་བྱས་པའི་གི་དགེ་རྩ་ལ་ཁོང་ཁྲོ་འཇོམས་ཀྱི་མ་རེད་གསུང་མཁན་གཅིག་དང་འཇོམས་ཀྱི་རེད་གསུང་མཁན་གཉིས་ཡོང་གི་འདུག་བ། ད་དེ་ཡིན་དུས་ད་འཇོམས་ཀྱི་མ་རེད་གསུངས་པའི་དབང་དུ་བྱས་ན་ད་བསྔོ་བ་དེ་བྱེད་དགོས། ད་བསྔོ་བ་དེ་བྱས་པས་ན་རང་ཉིད་ཀྱི་བསོད་ནམས་བསགས་བཞག་པ་དེ་རྫོགས་པའི་བྱང་ཆུབ་ལ་བསྔོ་བ་བྱེད་དགོས་ཀྱི་རེད། ད་དེ་བསོད་ནམས་སོགས་བསོད་ནམས་ཀྱི་བསགས་ཡག་གི་ཐབས་གསུང་གི་འདུག་བ། དེ་བསོད་ནམས་བསགས་པ་ཡིན་ན་ལྟ་བ་རྙེད་ཡ་ལ་ཡང་མཐུན་རྐྱེན་དེ་ཚང་གི་ཡོད་རེད། བསོད་ནམས་མེད་ན་སྟོང་ཉིད་རྟོགས་ཐུབ་ཀྱི་ཡོད་མ་རེད། ད་སྟོང་ཉིད་རྟོགས་ཡ་ལ་ཡང་ད་འགལ་རྐྱེན་བྱེད་ཀྱི་ཡོད་རེད་རོ། བར་ཆད་མང་པོ་ཡོང་གི་ཡོད་རེད། ངས་དེའི་སྔོན་ལ་ཞུས་པ་ནང་བཞིན་བསོད་ནམས་ཆུང་ངུ་མི་ཡི་སྐལ་བ་དཔག་མེད་པ་གསུངས། ད་བསོད་ནམས་བསགས་དགོས་ཡ་གསུང་གི་རེད་རོ། བསོད་ནམས་བསགས་དགོས་ཡ་གསུང་ཡ། དེ་ནས་འགྲོ་བ་སྒྲོལ་བར་བྱ་ཕྱིར་ཡོངས་སུ་བསྔོ་བར་བགྱི་ཟེར་དུས་འགྲོ་བ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་གི་ད་ཐོབ་པའི་ཆེད་དུ་ད་སེམས་ཅན་ཐམས་ཅད་ང་ཚོ་བསྡད་ཡོད་རེད་བ། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་སེམས་ཅན་མྱ་ངན་འདས་ལ་འགོད་ཟེར་ང་ཚོ་ནམ་རྒྱུན་རྒྱུད་ཀྱི་ཚིག་སྐྱོར་གྱི་ཡོད་བ། རྒྱུད་ཚིག་སྐྱོར་གྱི་ཡོད་བ་ནམ་རྒྱུན། འོ་ད་དེ་སེམས་ཅན་ཉོན་མོངས་ལས་མ་གྲོལ་བ་རྣམས་ཉོན་མོངས་ལས་གྲོལ་བར་བྱེད་ཀྱི་ཡིན། ཤེས་སྒྲིབ་ལས་མ་གྲོལ་བ་རྣམས་ཤེས་སྒྲིབ་ལས་གྲོལ་བར་བྱེད་ཀྱི་ཡིན། སྡུག་བསྔལ་ལས་དབུགས་མ་ཕྱུང་བ་རྣམས་བདེ་བའི་གི་བདེ་བ་ཐོབ་པ། སྡུག་བསྔལ་གྱི་ད་ཕུང་དེ་ཡང་བདེ་བ་མེད་དེ་ཉིད་དུ་སྡུག་བསྔལ་ལས་ཐར་བར་བྱས་ནས་བདེ་བ་ཐོབ་པར་བྱེད་ཀྱི་ཡིན། མདོར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་ཀྱི་ཡིན་ཟེར་ལབ་ཡོང་དུས་ག་ལ་བྱེད་ཀྱི་ཡིན། དེ་བྱེད་པ་ལ་ དེ་བྱེད་པ་ལ་རང་ཉིད་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་མ་གཏོགས། སངས་རྒྱས་གོ་འཕང་མ་ཐོབ་པ་ན་མི་ཉོན་སྒྲིབ་མེད་པ། ཉོན་སྒྲིབ་སྤངས་ཚར་འགྱོ་ཅིག་ཤེས་སྒྲིབ་མ་སྤངས་ཚར་ཤེས་སྒྲིབ་ལས་གྲོལ་བ་བྱེད་ཀྱི་ཟེར་ན་གད་མོ་ལངས་ཡ་རེད་བ། ད་དེ་ཡིན་དུས་དུས་ཚོད་གང་ལ་སངས་རྒྱས་ཀྱི་ས་ལ་འགོད་པར་བྱེད་པ་ལ་རང་ཉིད་སངས་རྒྱས་གོ་འཕང་ཐོབ་དགོས་དུས། རྫོགས་པའི་སངས་རྒྱས་རྣམས་ལ་བསྔོ་བ་བྱེད་ཅེས་ཟེར་དུས། སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་བྱེད་དགོས་རེད། འོ་དེ་རེད། ད་དེ་ནས་དེའི་གཞུག་གུ་ལ་ཡང་རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད་ཟེར། ད་རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད་ཟེར་དུས་ག་ལ། བྱང་ཆུབ་སེམས་དཔའ་ད་འཕགས་པ་ད་ས་དང་པོ་ཡན་ཆད་ཐོབ་བསྡད་ཡ་དེ་ཚོ་གི་བྱང་ཆུབ་སེམས་དཔའ་དེ་ཚོ་ད་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའ་ད་རེད། བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་དེ་ཚོ་གི་ད་བྱང་ཆུབ་སེམས་དཔའ་དང་ཉན་རང་འཕགས་པ་ཟེར་དུས་ག་ལ། ཉན་རང་དགྲ་བཅོམ་པ་ཡིན་ནའི་འདྲ་འདུག་ཉན་རང་འཕགས་པ་སློབ་པ་འཕགས་པ་དེ་ཚོ་ཡིན་ན་ཡང་སྟོང་ཉིད་མངོན་སུམ་རྟོགས་བསྡད་ཡོད་རེད། ཡིན་ན་ཡང་སྟོང་ཉིད་མངོན་སུམ་རྟོགས་པ་རྟོགས་བསྡད་ཡོད་རེད་ཅེས། ཡིན་ན་ཡང་གདུལ་བྱའི་གི་དོན་ལ་ཡང་སྟོང་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་ཀྱི་དོན་ཤེས་པ་ནང་བཞིན་ཤེས་ཐུབ་ཀྱི་རེད་ཟེར་ན་ཤེས་ཐུབ་མ་རེད། ད་དེ་འདྲས་གསུང་གི་ཟེར་བ། རྫོགས་པའི་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་གིས་སེམས་ཅན་གྱི་དོན་ལ་ཡང་ཅིག་གི་སེམས་ཅན་གྱི་དོན་དུ་དེ་ནས་སྟོང་པ་ཉིད་ཀྱི་དོན་དེ་ཇི་ལྟ་བ་བསྟན་པ་ནང་བཞིན་ཉན་རང་འཕགས་པས་བསྟན་ཐུབ་ཀྱི་མེད་རེད་བསམ་པ། ཉན་རང་དགྲ་བཅོམ་པ་ཡིན་ནའི་འདྲ་འདུག་ཉན་རང་དགྲ་བཅོམ་སློབ་པ་དེ་ཚོ་ཡིན་ནའི། སློབ་འཕགས་པ་དགྲ་བཅོམ་པ་དེ་ཚོ་ཡིན་ན་ཡང་བྱང་ཆུབ་སེམས་དཔའ་འཕགས་པ། བྱང་ཆུབ་སེམས་དཔའ་ད་འཕགས་ལམ་འཕགས་ག་རེ་ཟེར་བ་ད། ས་ལ་བཞུགས་དེ་ཉིད་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྟོང་པ་ཉིད་དོན་བསྟན་པ་ནང་བཞིན་བསྟན་ཡ་མི་འདུག་བསམ་པའི་ཐོག་ནས། དེ་ནས་སྟོང་པ་ཉིད་དོན་ཇི་ལྟ་བ་བཞིན་དུ་ཕར་ཅིག་གི་གདུལ་བྱ་རྣམས་ལ་ཕར་ངོ་སྤྲོད་བྱེད་མཁན་དེ་ད་བྱང་སེམས་འཕགས་པ་དེ་ནང་བཞིན་མི་འདུག་བསམ་པའི་ཐོག་ནས། དེ་ནས་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད་དགོས་རེད། རེད་བ། བྱང་ཆུབ་སེམས་དཔའ་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་རེད། རེད་བ། བྱང་ཆུབ་སེམས་དཔའ་རྣམས་ལ་གུས་ཞབས་བྱེད། ད་དེ་ཡང་བྱང་སེམས་འཕགས་པ་ལ་བྱ་དགོས་ཀྱི་རེད་མ་གཏོགས་སོ་སྐྱེ་ལ་ཕལ་ཆེར་ཡོད་མ་རེད་བ། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན་ཟེར་དུས་ག་ལ་སོ་སྐྱེ་གི་ཇི་ལྟ་བ་བཞིན་དུ་ངེས་ཐུབ་མེད་བ། རེད་བ། བྱང་སེམས་སོ་སྐྱེ་ཡིན་ན་ཡང་བྱང་སེམས་སོ་སྐྱེ་ཚོགས་སྦྱོར་གཉིས་བྱས་པ་ཡིན་ན་ཡང་རྦད་དེ་སྟོང་པ་ཉིད་དོན་དེ་ཇི་ལྟ་བ་བཞིན་དུ་ངེས་ཡོད་མ་རེད་བ། ཡོད་མ་རེད་བ། ད་དོན་སྤྱི་དང་འབྲེལ་བའི་ཐོག་ནས་ངེས་བསྡད་རེད་མ་གཏོགས་དོན་སྤྱི་དང་མ་འབྲེལ་བ་ངེས་མཁན་དེ་མཐོང་ལམ་ཐོབ་ནས་མ་གཏོགས་མེད་རེད་བ། དེ་ཡིན་དུས་ད་ད་ལྟ་སྐབས་སུ་བབ་པ་ཐལ་འགྱུར་བའི་ལུགས་ལ་བྱང་ཆུབ་སེམས་དཔའ་མཐོང་ལམ་ཐོབ་པ་ཡན་ཆད་ཀྱི་བྱང་ཆུབ་སེམས་དཔའ་མཉམ་གཞག་པ་དེ་ཚོ་མ་གཏོགས་སྟོང་ཉིད་རྟོགས་པ་རང་སྟོང་ཉིད་རྟོགས་མཁན་ག་མཉམ་གཞག་པ་མ་གཏོགས་རྗེས་ཐོབ་ལ་ཡང་བཞག་གི་མེད་བ། འོ་འདི་འདྲས་རེད། རེད། ད་འདི་འདྲས་ཅིག་ཡ་དེ་རྫོགས་པའི་བྱང་ཆུབ་སེམས་དཔའ་རྣམས་ལ་གུས་པ་བྱེད། འོ་དེ་བྱས། ད་དེ་ནས་དེའི་གཞུག་གུ་ལ་ཡ་ས་ལམ་རིམ་པར་བགྲོད་ཡ་དེ། ས་དང་རིམ་པ་ཡར་བགྲོད་ཡ་དེ་ག་འདྲ་སེ་ཡོང་དགོས་ལབ་ན། ས་དང་ལམ་གྱི་རིམ་པ་དེ་བགྲོད་ཡ་དེ། དང་པོ་དེ་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ཚོ་ལ་ཕར་མཁས་པ་བྱས་རེད་བ། རྒྱ་ཆེ་བའི་ལམ་གྱི་རིམ་པ། ཟབ་མོ་དབུ་མའི་ལམ་གྱི་རིམ་པ། སྟོང་པ་ཉིད་དོན་དེ་ཚོ་མཁས་པ་བྱས། མཁས་པ་བྱས་པའི་གི་སྐྱེས་བུ་དེ་ཚོ་དེ་ནས་རིམ་བཞིན་ཡང་འབྲས་བུ་ཡང་འཕགས་པའི་ས་ལ་ཡང་འགྲོ་ཐུབ་ཀྱི་ཡོད་རེད། ད་དེ་འགྲོ་ཡག་གི་རྩ་བ་འདྲ་བོ་དེ། སྤྱོད་པ་བྱང་ཆུབ་ཀྱི་སེམས་བྱས། ལྟ་བ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་ནས་ཡང་ས་ལམ་རིམ་པར་འགྲོ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དེ་ནས་ཡང་འགྲོ་བར་བྱེད་པ་ལ་རྩ་བ་ཐུག་ས་ཡོད་ན་མེད་ན་རག་ལས་པ་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྟོང་ཉིད་རྟོགས་པའི་ཤེས་རབ་ཆགས་ཡོང་དུས་ད་སྟོང་ཉིད་དེ་ཡག་པོ་ཞིག་ཉན་ཤོག་ཟེར་ནས་སྣོད་ལྡན་ཉན་པ་བསྐུལ་བའི་བཟོ་འདྲ་ཅིག་རེད། སྣོད་ལྡན་ཉན་པ་བསྐུལ་བའི་རྩ་བ་འདི་ཡིན་ས་རེད། ད་ཚིག་རྐང་གསུམ་འདུག་རེད་བ། ཚིག་རྐང་པ་གསུམ་ད་རང་འགྲེལ་ན་བྱས་པས་ན་ཚིག་རྐང་པ་གསུམ་ལ་ཡང་འགྲེལ་སྐྱོན་ཡོང་གི་འདུག་ཚིག་རྐང་པ་གསུམ་དེ་ག་རེ་རེད་ཟེར་ན། ཚིག་རྐང་པ་གསུམ་དེ་རེད། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེས་བུ་ནི། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས། དེ་ནི་དོན་དུ་གཉེར་བའི་ལམ་དེ་མཉན་པར་གྱིས། ཡིན་དུས་ག་ལ་ད། ཡ་འཕགས་ལམ་འགྲོ་ཡ་དེ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཡ་དེ་ག་འདྲ་འགྲོ་དགོས་རེད་ཟེར་ན། སོང་ཞིག་སོང་ཞིག་ཚོགས་ལམ་སྦྱོར་ལམ་རེད་བ། ཚོགས་ལམ་སྦྱོར་ལམ་ལ་འགྲོ་དགོས་རེད་བ། དང་པོ་རེད་བ། དང་པོ་བྱང་ཆུབ་སྙིང་རྗེ་སྐྱེས། དེ་ནས་བྱང་ཆུབ་ཀྱི་སེམས་སྐྱེས། དེ་ནས་སྤྱོད་པ་བསླབ། སྤྱོད་པ་བསླབ་དུས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་བྱས། དེ་ཚོ་ཉམས་ལེན་བྱས། དེ་ནས་ཤེས་རབ་ཀྱི་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནས་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ། མཐོང་ལམ་ནས་སྒོམ་ལམ་འགྲོ་དགོས་རེད་བ། འོ་ད་འདིར་གསུང་དགོས་རེད། ད་ལམ་རིམ་པ་འགྲོ་སྟངས་འདི་འདྲས་རེད། ཐོབ་སྟངས་དེ་དེ་འདྲས་རེད། རེད་བ། དེ་ཡིན་དུས་ག་ལ་རྒྱུན་མ་ཆད་པ་ད་ཅིག་གི་ཡུན་རིང་པོ་ནས་ད་ཅིག་ཡུན་རིང་པོ་བར་མ་ཆད་པ། དུས་ཚོད་རིང་པོ་ནང་ལོགས་ལ་ད་ང་ཚོ་ནམ་རྒྱུན་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཟེར་གྱི་རེད་བ། བསྐལ་ཆེན་གྲངས་མེད་དང་པོ་ག་རེ་རེད། ཚོགས་ལམ་སྦྱོར་ལམ་གཉིས་དེ་རེད། བསྐལ་ཆེན་གྲངས་མེད་གཉིས་པ་ག་རེ་རེད། ས་དང་པོ་ནས་ས་བདུན་པའི་བར་རེད། བསྐལ་ཆེན་གྲངས་མེད་གསུམ་པ་ག་རེ། བརྒྱད་པ་དགུ་པ་10པ་དེ་བསྐལ་ཆེན་གྲངས་མེད་གསུམ་པ། འོ་ད་འདི་རེད། བསྐལ་ཆེན་གྲངས་མེད་དང་པོ་དེ་ཚོགས་ཡག་པོ་བསགས་ཡོད་ན་ཟེར་གྱི་རེད་བ། བསྐལ་ཆེན་གྲངས་མེད་དང་པོ་དེ་ག་རེ། ཚོགས་ལམ་དང་སྦྱོར་ལམ་སྐབས་ལ་ཡ། རེད་བ། སྤྱོད་པ་རྒྱལ་སྲས་ཀྱི་སྤྱོད་པ་བསླབ། བྱང་ཆུབ་སེམས་ཀྱི་ད་བྱང་ཆུབ་སེམས་ཀྱི་ཐོག་ནས་རྒྱལ་སྲས་ཀྱི་སྤྱོད་པ་བསླབ་ནས། དེ་ནས་སྦྱིན་པའི་གི་ཉམས་ལེན། ཚུལ་ཁྲིམས་ཀྱི་ཉམས་ལེན། བཟོད་པའི་ཉམས་ལེན། བརྩོན་འགྲུས་ཀྱི་ཉམས་ལེན། ད་བསམ་གཏན་གྱི་ཉམས་ལེན། དེ་བར་ལ་ཡང་ད་ཅིག་གི་བསོད་ནམས་ཀྱི་ཚོགས་དེ་ཚོ་སྒྲུབ། བསོད་ནམས་ཀྱི་ཚོགས་སྒྲུབ་པ་ལ་བརྟེན་ནས་ཤེས་རབ་ཀྱི་ཉམས་ལེན་བྱས་ནས་ཡེ་ཤེས་ཀྱི་ཚོགས་སྒྲུབ། དེ་འདྲའི་གི་ད་ཅིག་གི་ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་རིམ་པ་བྱས་ནས་བློ་སྦྱང་དུ་ནི་མཁས་པ་སོ་སོ་སྐྱེ་བོ་དེས། ད་སོ་སོ་སྐྱེ་བོ་རེད་བ། མཁས་པའི་སྐྱེ་བོ་ཟེར་བ། ཟབ་ཅིང་རྒྱ་ཆེའི་ཚུལ་ལ་མཁས་པའི་སྐྱེ་བོ་ཟེར་དུས་ད། ཟབ་པའི་གི་དོན་སྒྲུབ་སྟངས། རྒྱ་ཆེ་བའི་ལམ་གྱི་རིམ་པ་སྒྲུབ་སྟངས་དེ་ཚོ་དེ་འདྲའི་རིམ་པ་བྱས་ནས་དེ་སྤྱོད་པ་ལ་འཇུག་སྟངས་དེ་ཚོ་མཁས་པ་ཡོད་དེ་ཉིད་ཀྱིས་ད་སོ་སྐྱེ་ཟེར་གྱི་ད་ཐེག་ཆེན་གྱི་སོ་སོ་སྐྱེ་བོ་རེད་བ། ཐེག་ཆེན་གྱི་སོ་སོ་སྐྱེ་བོ་འདི་རིམ་གྱིས་དེ་ནས་མཐོང་ལམ་ནས་ཡང་ཐོབ་འགྲོ་གི་རེད། མཐོང་ལམ་དེ་ད་ས་དང་པོ་རབ་ཏུ་དགའ་བ་དེ་རེད་བ། དེ་ནས་མཐོང་ལམ་ནས་སྒོམ་ལམ་ད་མཐོང་ལམ་ནས། མཐོང་ལམ་ས་དང་པོ་རབ་ཏུ་དགའ་བ། གཉིས་པ་དྲི་མ་མེད་པ་ཟེར་ན་ང་ཚོ་ད་ལྟ་དེ་ས་བཅུ་གི་རིམ་པ་དེ་འདྲ་ཡང་ཐོབ་པར་འགྱུར་བས། དགའ་བའི་རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས་རེད་བ། རིམ་གྱིས་རབ་ཏུ་དགའ་བའི་ས་ནི་ཐོབ་འགྱུར་བས་དེ་འདྲ་ཐོབ་ཀྱི་རེད། ཐོབ་ཀྱི་ཡོད་པ་ཡིན་ཙང་ཐོབ་པ་དེ་ཐོབ་བྱེད་ཀྱི་རྒྱུ་འདྲ་བོ་དེ་དེ་འདྲ་ཡང་བྱས་ནས་རིམ་པ་འགྲོ་སྟངས་དེ་ག་འདྲ་རེད་ཟེར་ན། ད་དེ་རེད་ཟེར་བ། སྟོང་ཉིད་རྟོགས་པའི་ཤེས་རབ་ལ་ཡང་བརྟེན་ནས་ད་འགྲོ་དགོས་ཀྱི་ཡོད་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་འགྲོ་དགོས་པ་ཡིན་ཙང་ད་དེ་ནས་དོན་དུ་ཟེར་དུས་ག་ལ། དེ་ནས་དོན་དུ་ཟེར་དུས་ག་ལ། ད་དེ་ནས་ཟེར་དུས་རིག་འཛིན་རེད། ས་དང་པོ་གཉིས་པ་གསུམ་པ་ཡང་དེ་འདྲས་ཀྱི་གོ་འཕང་ཡང་དོན་དུ་གཉེར་བར་དོན་གཉེར་ཡོད་དེ་ཉིད་ཀྱི་སོ་སོ་སྐྱེ་བོ་དེ་ཚོས་ད་ག་རེ་བྱེད་དགོས་རེད་ཟེར་ན། ད་སོ་སོ་སྐྱེ་བོ་ཟེར་དུས་ཕལ་ཆེར་ད་དེ་འདྲས་ཀྱི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་ཚོགས་ལམ་སྦྱོར་ལམ་གཉིས་སོ་སོ་སྐྱེ་བོ་གནས་སྐབས་བྱས། དེ་ནས་ཡང་ད་རིམ་བཞིན་ས་དང་པོ་ནས་ཡང་གཉིས་པ་དྲི་མ་མེད་པ་ནས་ཡང་འགྲོ་ཡ་ཅིག་ཐོབ་ཀྱི་རེད་བ། ཐོབ་ཡོང་དུས་དེ་རྩ་བ་རྨང་གཞི་ནས་རྨང་གཞི་དེ་ག་རེ་རེད་ཟེར་ན། ད་དེ་འདྲས་ཀྱི་དོན་གཉེར་ཡོད་དེ་ཉིད་དེ་ནས་ཡང་ཚོགས་ལམ་ཐོབ་པར་བྱེད། སྦྱོར་ལམ་ཐོབ་པར་བྱེད། སྒོམ་ལམ་ཐོབ་པར་བྱེད་ཅེས་དེ་འདྲས་ཀྱི་ཡང་རིམ་པ་གཅིག་གི་དོན་གཉེར་ཡོད་དེ་ཉིད་གང་ཟག་དེ་གིས་ད་ག་རེ་ཉན་དགོས་ལབ་ན་སྟོང་ཉིད་ཉན་དགོས་རེད་ཟེར། ད་སྟོང་ཉིད་ཉན་དགོས་རེད་གསུངས་ཡ། ད་དེ་འོ་དེ་རེད། ད་ང་ཚོ་ད་དེ་རེད། ད་ལྟ་ང་ཚོ་དེ་འདྲའི་ཅིག་ཞུས་ན་འགྲིག་པ་རེད་བ། ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་མཁས་པའི་གི་རྒྱལ་བ་ད་ཅིག་གི་སོ་སོ་སྐྱེ་བོ་དེ་ཉིད་ཀྱིས་དེ་ནས་ཚོགས་ལམ་ནས་སྦྱོར་ལམ། སྦྱོར་ལམ་ནས་མཐོང་ལམ་ས་དང་པོ། མཐོང་ལམ་ནས་སྒོམ་ལམ་ས་གཉིས་པ་ནས་ཡར་འགྲོ་གི་ཡོད། དེ་འདྲ་ཐོབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་གཞིའི་གནས་སྐབས་སོ་སོ་སྐྱེ་བོ་གནས་སྐབས་ནས་དེ་དོན་གཉེར་ཡོད་ན། ག་དེ་ག་དེ་ཟེར་ཚོགས་ལམ་ལ་འགྲོ་དགོས་ཀྱི་འདུག་ཚོགས་ལམ་གྱི་རྟོགས་པ་རྙེད་པ་བྱེད་དགོས་འདུག་སྦྱོར་ལམ་རྙེད་དགོས་ཀྱི་འདུག་སྒོམ་ལམ་རྙེད་དགོས་འདུག་ཟེར། ད་སྦྱོར་ལམ་གྱི་རྗེས་ལ་མཐོང་ལམ་དེ་འདྲའི་གི་རིམ་པ་དེ་ཚོ་ཐོབ་པར་བྱེད་དགོས་བསམ་པའི་གི་དོན་གཉེར་ཡོད་དེ་གང་ཟག་དེ་ཉིད་ཀྱིས་ད་ག་རེ་ཉན་དགོས་རེད་ལབ་ན། དང་པོ་དེ་ལམ་དེ་མཉན་པར་གྱིས་ཟེར་དུས། ལམ་དེ་ཟེར་དུས་སྟོང་ཉིད་རྟོགས་པའི་ཤེས་རབ་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཉན་དགོས་རེད་ཟེར་དུས། སྟོང་ཉིད་རྟོགས་པའི་ཤེས་རབ་ཉན་དགོས་ལབ་དུས་སྟོང་ཉིད་ཉན་དགོས་རེད་གསུངས། ད་སྟོང་ཉིད་ཉན་ཤོག་ད་སྟོང་ཉིད་དེ་གིས་ད་རིམ་པ་བརྩིགས་ཤིག་འགྲོ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཐོག་ནས་རིམ་པ་འགྲོ་ཡ་ཅིག་རེད་གསུང་ཡ་ཅིག་དེ་རེད་པ། ཁ་སང་ཞུས་པ་ནང་བཞིན་བྱས་ན་སྟོང་ཉིད་རྟོགས་པའི་ཤེས་རབ་མེད་པས་ན་བྱང་ཆུབ་སེམས་སྐྱེས་པ་གཅིག་པོ་གིས་ཡང་ཚོགས་ལམ་བྱང་ཆུབ་སེམས་དང་པོ་བྱང་ཆུབ་སེམས་སྐྱེ་གི་རེད་པ། སྐྱེས་དུས་ག་ལ་དེ་སྨོན་པའི་ད་སྨོན་ལམ་གྱི་ཚིག་སྨོན་ལམ་འདྲ་པོ་ཅིག་རེད་པ། དེ་ནས་ཡང་སྤྱོད་པ་བསླབ་བྱས་ནས་སྤྱོད་པ་བསླབ་ཡིན་ན་ཡང་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བསམ་གཏན་འདྲ་པོ་བསླབ། དེ་སྟོང་ཉིད་རྟོགས་པའི་ཤེས་རབ་མ་བསླབ་པ་ཡིན་ན་སྦྱོར་ལམ་ཆགས་ཡ་ཁོ་རང་མི་འདུག་པ། སྦྱོར་ལམ་ཆགས་ཡ་མི་འདུག་ད་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཆགས་བསྡད་ཡོད་རེད། དེ་འདྲའི་ཟབ་པ་དང་རྒྱ་ཆེ་བའི་ཚུལ་ལ་མཁས་པའི་སྐྱེ་བོ་དེ་ཚོ་ཡང་འབྲས་བུ་ཡང་ད་ཅིག་གི་མཐོང་ལམ་སྒོམ་ལམ་ནས་ཐོབ་ཡ་དེ་ཚོ་གང་རིམ་པ་དེ་ཚོ་འགྲོ་ཡ་དེ་ག་ནས་ཡོང་དགོས་ལབ་ན། སྟོང་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་གཞིའི་གནས་སྐབས་སུ་རིམ་པ་དེ་འདྲ་ཡང་འགྲོ་ཡ་གི་ལམ་གྱི་རིམ་པ་དེ་ཚོ་ལ་དོན་གཉེར་ཡོད་དེ་ཉིད་སྐྱེ་བོ་དེ་ཚོ་གིས་དང་པོ་ཐོག་མའི་སྒང་ནས་དང་པོ་དོན་གཉེར་ཡོད་དེ་ཉིད་གང་ཟག་གིས་ཐོག་མ་དེ་ག་རེ་ཉན་དགོས་ལབ་ན། ལམ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉན་པར་གྱིས། འོ་ཡ། ཉན་པར་གྱིས་ཟེར་དུས་ག་ལ་སྣོད་ལྡན་ཉན་པར་བསྐུལ་བ། འོ་ད་དེ་རྩ་བ་དེ་བར་དུ་བཞག་པ་རེད་པ། རྩ་བ་དེ་བར་དུ། ད་དེ་ཡན་ཆད་ཀྱི་རྩ་བ་དེའི་ནང་ན་ད་དེ་ཡོང་གི་རེད། ད་ལྟ་དེ་སྔོན་འགྲོ་འདྲ་བོ་ཅིག་རེད། ད་མགོན་པོ་ཟླ་བ་གྲགས་པ་གིས་ག་རེ་ཟེར་དབུ་མ་འཇུག་པ་གི་སེམས་བསྐྱེད་དྲུག་པ་བཤད་པའི་སྔོན་འགྲོ་འདྲ་བོ་དེ་ད་དེ་ཡན་ཆད་རེད། ད་དེ་ནས་སང་ཉིན་ནས་མ་གཞི་ནས་ད་དངོས་གཞི་ད་འགོ་བཙུགས་དགོས། རྩ་བ་ཤེས་རབ་ཀྱི་ད་དངོས་གནས་དོན་གྱི་རྩ་བ་ཤེས་རབ་ཀྱི་ཡ་གི་གསུངས་བཞག་པ་དེ་དངོས་གནས་ད་མ་འགྲེལ་བ་ཟེར་ནས་དེ་ལ་མ་འོ་འགྲེལ་བ་བརྒྱབ་བྱས་ནས་མ་གཞུང་དངོས་གཞི་འགོ་བཙུགས་ས་དེ་ད་དེ་སང་ཉིན་དེ་ནས་མ་རེད་ཤག་འོ་ད་དེ་རིང་དེ་བར་བཞག་ཡིན།